ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་བཟང་བསྟོད་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ། གུས་བློ་བཟང་ནས་དང་ཐོག་ད་ཕྱི་ལོ་གནམ་ལོ་གསར་ཚེས་2124ལ། ཨ་ནི་ད་གཙོ་བོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་དང་བླ་ཆེན་དང་སྤྲུལ་སྐུ་དགེ་བའི་བཤེས་གཉེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་འཛམ་བུ་གླིང་ཞི་བདེར་གནས་པ་དང་། དམག་འཁྲུག་ནད་ཡམས་མུ་གེ་ལ་སོགས་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་ཐམས་ཅད་མེད་པ་དང་། ཨ་ནི་ཞི་བདེར་གནས་པའི་ཐོག་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་སྐུ་གཟུགས་གསལ་ཞིང་སོ་སོའི་མཛད་དོན་ཐམས་ཅད་བསམ་དོན་ལྷུན་གྱིས་འགྲུབ་པའི་གུས་ནས་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་བརྙན་ཐུང་འདི། ཁ་སང་སྔས་མ་གི་ད་ངས་ཀྱི་འདི་སྔས་ལ་མཆིན་པ་དང་མཁྲིས་པའི་ན་ཚའི་འབྲེལ་བ་ཡོད་པའི་བརྙན་ཐུང་གཉིས་ཅིག་བཟོས་ནས་བཏང་ཡོད། ད་དེ་རིང་འདི་བརྙན་ཐུང་འདི་དང་འབྲེལ་བའི་བརྙན་ཐུང་གསུམ་པ་དེ་ཡིན། འདི་ད་ལོ་2023གི་བརྙན་ཐུང་མཐའ་མ་དེ་ཡིན། ད་དེ་རིང་གི་འདི་ནང་ལ་ད་གཙོ་བོ་དེ་ནི་ད་མཆིན་པ་དང་མཁྲིས་པ་ཕོ་བ་གསུམ་ནི་འབྲེལ་བའི་གི་ནི། ད་དང་པོ་ན་ཚ་འགོ་བཙུགས་དུས་ནས་ནི་ནད་རྟགས་ག་རེ་ཐོན་གྱི་རེད་ཟེར། ད་འདིའི་སྐོར་ལ་ཕར་འགྲེལ་བཤད་ཞུ་ཡ་ཡིན། ད་འདི་ནས་རིམ་པས་ནི་ན་ཚ་དེ་ཚབས་ཆེ་རུ་འགྲོ་དུས་ནི་ནད་རྟགས་ག་རེ་ག་རེ་ཐོན་གྱི་རེད་ཟེར་དེ་ཞུ་ཡ་ཡིན། ད་འདི་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ནད་རྟགས་ཆུང་ཆུང་དེ་འདྲ་ནས་དང་པོ་ནས་ཅིག་ན་ཚ་དེ་ངོས་ཟིན་པ་ཡིན་ན། ཨ་ནི་ལམ་སང་དེ་དོ་སྣང་གནང་བྱས་ནས། ཨ་ནི་ཅིག་སྨན་བཅོས་རེད། སྨན་པ་བསྟེན་རེད། དེ་བྱས་ནས་ཨ་ནི་མེད་དུ་མ་སོང་ནས་ཆུང་ཆུང་ཁ་ནས་སེལ་ཐུབ་ཡས་ཀྱི་ཐབས་ལམ་གྱི་འདི་ཞེ་པོ་ཅིག་གལ་ཆེན་པོ་ངོས་འཛིན་བྱས་ནས། ཨ་ནི་ནད་རྟགས་དེ་ཚོ་མཁྱེན་པ་ཡིན་ན། ཨ་ནི་ལམ་སང་སེམས་ནང་ལ་ཡང་ཨ་ནི་ད་ཅིག་དོ་སྣང་སླེབས་འདྲ་བོ་ཅིག་ཅིག་སོ་སོའི་གི་འཕྲོད་བསྟེན་ལ་སྲུང་སྐྱོབ་བྱེད་ཀྱི་དོ་སྣང་སླེབས་འདི་འདྲ་གི་ཆེད་དུ་ཡིན་ཞུ་ཡ་གཅིག་བྱས། ད་དེ་ནས་གཉིས་པ་དེ་ཨ་ནི་ད་མཆིན་པ་དང་མཁྲིས་པ་ལ་འབྲེལ་བ་ཡོད་པའི་གི་ནད་ཀྱི་ལ་ཨ་ནི་བོད་པའི་སྨན་གྱི་ཨ་ནི་ཕན་ཐོགས་ག་ལ་གང་འཚམ་ཞབས་འདེགས་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་རེད། ད་འདི་སོང་ཙང་འདིའི་སྐོར་ལ་ཕར་རོབ་ཙམ་ཅིག་ཕར་གསལ་བཤད་ཞུ་ཡ་ཡིན། ད་དང་པོ་དེ། སྤྱིར་བཏང་གི་ནད་ཐམས་ཅད་ཡོང་སའི་གི་ད་ཅིག་གི་རྒྱུ་གཙོ་བོ་གཙོ་བོ་དེ་ཨ་ནི་ཕོ་བའི་མེ་དྲོད་དེ་རེད། ད་ཕོ་བའི་མེ་དྲོད་དེ་ཨ་ནི་ཟས་ཀྱི་དྭངས་མ་བཅུད་ཐམས་ཅད་ཚུར་ལེན་བྱས་ནས། ཨ་ནི་འདི་ནས་ཨ་ནི་ལུས་ཟུངས་ཀྱི་ཨ་ནི་དྭངས་མ་བདུན་གྱི་ད་བཟོ་སྐྲུན་བྱེད་སའི་གི་བཟོ་གྲྭ་དང་མ་སོང་ན་གལ་ཆེ་ཤོས་དེ་ཨ་ནི་ཕོ་བ་བྱས། ཨ་ནི་འདིའི་ནང་ནས་ད་ཕོ་བའི་གི་མེ་དྲོད་དང་ཨ་ནི་བད་ཀན། ད་ག་རེ་ད་མཁྲིས་པ་འཇུ་བྱེད་དང་བད་ཀན་མྱག་བྱེད། རླུང་མེ་མཉམ་གསུམ་གྱི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བྱེད་ལས་ཀྱི་ལ་བརྟེན་ནས་ཨ་ནི་ཟས་ཀྱི་ནུས་པ་ཚང་མ་ཨ་ནི་ཕན་ཐོགས་ཡོད་པ། དེ་འདྲའི་གི་ཨ་ནི་གཟུགས་པོ་ལ་ད་འཕྲོད་བསྟེན་ལ་རྒྱབ་སྐྱོར་གྱི་བྱེད་མཁན་གྱི་ད་གང་ཅི་ཡོང་ས་རྒྱུ་དང་མ་སོང་གཙོ་བོ་དེ་འདི་རེད། ད་ང་རང་ཚོ་ནས་ད་ཕྱོགས་གཞན་གཅིག་ནས་ཨ་ནི་ཕོ་བའི་མེ་དྲོད་ལ་དགེ་སྐྱོན་བཏང་ནས། དེ་ལ་ཅིག་ག་ད་ཕོ་བའི་མེ་དྲོད་ཀྱི་བྱེད་ལས་ལ་གནོད་པ་ཕོག་ནས། ཨ་ནི་དེ་གི་རྒྱུ་བྱས་ནས་ན་ཚ་ཐམས་ཅད་ཡོང་སའི་རྒྱུ་གཙོ་བོ་དེ་འགོ་བཙུགས་ས་འདྲ་བོ་དེ་ཕོ་བའི་མེ་དྲོད་རེད་ཅེས་ཞུ་ཡ་ཡིན། ད་དེ་ངོ་སྤྲོད་མདོར་བསྡུས་བྱས། རྩ་བའི་སྔས་མ་ངེད་ཀྱི་བརྙན་ཐུང་ཁ་ཤས་ནང་ལ་ཕོ་བའི་མེ་དྲོད་དང་དེ་ཚོ་སྐོར་ལ་གསལ་བཤད་ག་ལ་གང་འཚམ་གསལ་པོ་ཞིག་བརྒྱབ་ཡོད། ད་དེ་ཚོ་ལ་ཡང་དོ་སྣང་གནང་གི་ཡིན་ན། འདི་ནང་ལ་གནས་ཚུལ་གསལ་པོ་ཞིག་མཁྱེན་རྟོགས་ཡོང་གི་རེད་ཞུ་ཡ་ཡིན། ད་དེ་རིང་གི་ད་ལྟ་དེ་མཁྲིས་པ་དང་མཆིན་པའི་གི་ནད་ཡོང་བའི་གི་ནད་རྟགས་དང་པོ་འགོ་བཙུགས་ས་དེ་ཕོ་བ་ནས་བཙུགས་ཀྱི་རེད། ད་ཕོ་བ་ཟེར་དུས་ཕལ་སྐད་ནང་གྲོད་པ་ཟེར་བ་རེད། ད་གྲོད་པ་ནས་མར་འགོ་བཙུགས་ཀྱི་རེད། ད་དང་པོ་དེ་ལ་ནད་རྟགས་དང་པོ་དེ་ག་རེ་ཡོང་གི་རེད་ཟེར་ན། མཁྲིས་པ་འཇུ་བྱེད་ཀྱི་ལས་ཀ། མཁྲིས་པ་འཇུ་བྱེད་ཟེར་དུས་མེ་གི་རང་བཞིན་རེད། ད་ཐབ་ཚང་ནང་ལ་ཡིན་ན་ཞལ་ལག་བཟོ་ཡ་ལ་མེ་དགོས་རེད། ཁོ་ནང་བཞིན་གྱི་ང་རང་ཚོ་ཕོ་བའི་ནང་ལ་ལས་ཀ་བྱེད་ཀྱི་ད་ནུས་པ་གཙོ་ཆེ་ཤོས་དེ། རླུང་མཁྲིས་བད་ཀན་གསུམ་ནང་ནས་ད་དང་པོ་དེ་ལ་ཨ་ལས་གལ་ཆེ་ཤོས་དེ། མཁྲིས་པ་འཇུ་བྱེད་ཀྱི་མེ་གི་རང་བཞིན་དེ་རེད། ད་དེའི་མེ་གི་རང་བཞིན་གྱི་ནུས་པ་དེ་སྐྱོ་བོ་ཆགས། ཨ་ནི་དེ་གི་བྱེད་ལས་ལ་ད་ཅིག་གནོད་པ་འདྲ་བོ་ཤོར་བ་ཡིན་ན། ཨ་ནི་ནད་རྟགས་དང་པོ་འདྲ་བོ་དེ་ལ་ཨ་ནི་དེ་ཡོང་གི་རེད། ཕོ་བའི་གི་ཟས་འཇུ་རིང་བ། ཟས་འཇུ་སྐྱོ་བོ་བྱས། ཨ་ནི་ཟས་པ་དེ་ཚོ་འཇུ་ཁག་པོ་བྱུང་བའི་ཐོག་ལ་ཨ་ནི་ཕོ་བ་སྦོས་པ་དང་ཕོ་བ་མ་བདེ་བ་ཡོང་ཡས་དང་ཕོ་བ་ཡར་གང་ཡོང་ཡས་དང་ད་དེ་ཚོ་དང་པོ་དེ་ནད་རྟགས་ཆུང་དག་རེད། ཁ་ཤས་ཞལ་ལག་མཆོད་པ་དང་ལམ་སང་ཅིག་ཡར་རྒྱང་ཡོང་ཡས་དང་དེ་འདྲས་བྱས་ཅིག་ད་དེ་ནད་རྟགས་དང་པོ་དེ་འདྲས་ཀྱི་ཆུང་ཙག་དེ་འདྲས་ཡོང་དུས་དང་པོ་ནས་ར་ཨ་ནི་འདི་ལ་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཞུ་གཅིག་བྱས། ད་དེ་ནས་ནད་རྟགས་གཉིས་པ་དེ་མཁྲིས་པ་འཇུ་བྱེད་ཀྱི་ལས་ཀ་དེ་མ་བྱས་པ་ཅིག་མཁྲིས་པའི་གི་མེ་གི་ནུས་པ་དེ་ཉམས་པ་ཡིན་ན་སྐྱོ་པོ་ཆགས་པ་ཡིན་ན་ཨ་ནི་རིམ་པས་ཀྱི་ཨ་ནི་མཁྲིས་པའི་གི་ད་ལས་ཀ་མ་བྱས་པའི་རྟགས་འདྲ་བོ་དེ་དེ་ལ་ཨ་ནི་ཞེ་སྨན་རྒྱག་ཡས། སྐྱུག་སྨན་ལངས་ཡས། ཡང་མིན་ན་སྐྱུག་པ་ཤོར་ཡས། ཁ་ལ་ཁག་ཏི་ཁ་ཡས། ད་དེ་ཚོའི་གྲས་དེ་ཨ་ནི་མཉམ་དུ་ལ་ཨ་ནི་ཕོ་བ་སྦོས་པ་དང་ཕོ་བ་མ་བདེ་བ་དང་ཨ་ནི་དགག་རི་རྒྱག་ཡས་དེ་འདྲ་ཡོད་རེད། ད་དེ་འདྲས་ཀྱི་ཡ་རླུང་ཡ་ཕོ་བ་སྦོས་ནས་རླུང་ཡ་ཁ་ནས་མར་ཐོན་ཡས་དང་དེ་འདྲས་ཀྱི་ད་གང་བྱས་ནད་རྟགས་དེ་ད་ནད་རྟགས་རིམ་པ་གཉིས་པ་ཡས་འདྲ་བོ་དེ་འདྲས་ཆགས་ཡོང་གི་རེད། ད་དེ་ནས་ཡང་བསྐྱར་དེ་མཁྲིས་པའི་གི་ལས་ཀ་དེ་མ་བྱས་པ་བྱས་ཨ་ནི་ཞག་ཚི་དང་ཞལ་ལག་བཅུད་ཆེ་འདྲ་བོ་དེ་ཚོ་མ་འཇུ་བ་བྱས་ཨ་ནི་ག་ཚོད་རེད། ལྗིད་ཁོག་ཚ་བོ་དང་དེ་ཚོ་མ་འཇུ་བ་ནས་ཨ་ནི་གོང་གི་ནད་རྟགས་སྒང་ལ་དེ་ནས་ག་རེ་བྱས་ཙང་ད་དེ་འདྲའི་གི་མཁྲིས་པ་གི་བྱེད་ལས་དེ་ཡག་པོ་མ་བྱས་པ་ཨ་ནི་ད་མཁྲིས་པའི་གི་རྐྱེན་བྱས་ནས་ཨ་ནི་མགོ་ན་ཡས། ཡང་བསྐྱར་ཞེ་སྨན་ལངས་ཡས་ཨ་ནི་ཚ་བ་འབར་ཡས་ད་མགོ་སེར་རྒྱག་ཡས་ལ་སོགས་པ་ད་དེ་འདྲའི་སྐབས་ལ་ཨ་ནི་ཞལ་ལག་དང་ག་བརླག་པ་དང་ཨ་ནི་ཞལ་ལག་ཟ་སྙིང་མ་བྲོ་བ་དང་ད་དེ་འདྲའི་གི་ག་ཚོད་རེད་ད་ཅིག་གཟུགས་པོ་ཉོབ་ཏོ་བྱེད་སྐྱོ་དང་ཐང་ཆད་སྐྱོ་ད་ཅིག་གཟུགས་པོ་ག་ཚོད་གྲུང་རི་རི་མེད་པ་ཆགས་ཀྱི་རེད། ད་དེ་ཚོ་ཚང་མ་མཁྲིས་པའི་ནད་རྟགས་རེད། ད་ཚ་བ་དེ་འདྲའི་འབར་དུས་ཨ་ནི་ད་ཚ་བ་འབར་དུས་ག་དུས་ནས་མཁྲིས་པ་དང་འབྲེལ་བ་ཡོད་པའི་རྟགས་རེད། ཁྲག་དང་མཁྲིས་པ་གཉིས་ལ་འབྲེལ་བ་ཡོད་རེད་བ། འོ་ཡ་ད་དེ་ནས་རིམ་པས་འདི་སྡུག་ཏུ་འགྲོ་ན་ཨ་ནི། ད་མཁྲིས་པའི་གི་མཁྲིས་སྣོད་ཟེར་བ་ད་ལྟ་མཆིན་པའི་འོག་དེ་ལ་ལྒང་བུ་ཆུང་ཆུང་ལྒང་བུ་འདྲ་བོ་ཆུང་ཆུང་འདུག་བ། མདོག་ལྗང་སེར་བྱེད་རྒྱུ། འོ་ད་དེ་མཁྲིས་པའི་གི་སྣོད་དེ་ནང་ལ། མཁྲིས་པའི་སྣོད་དེ་གི་ལས་ཀ་གཙོ་བོ་དེ་ཞག་ཚི་འཇུ་ཡས་དེ་ཚོ་རེད། ད་སྣུམ་རྩི་དང་ཞག་ཚི་བཅུད་ཆེན་པོ་འཇུ་ཡས་ཀྱི་ནུས་པ་རེད། དེ་ད་མཁྲིས་པ་མེ་མཉམ་ཟེར་དེ་འདི་རེད། ད་མཁྲིས་པ་འདི་དང་འབྲེལ་བ་ཡོད་རེད། དེ་སོང་ཙང་ད་མཁྲིས་པ་མེ་མཉམ་གྱི་ནུས་པ་ཡག་པོ་མེད་པས་ཨ་ནི་མཁྲིས་པའི་གི་སྣོད་ནང་ལ་ཨ་ནི། ད་འདི་རེད། བྱེ་མ་འདྲ་བོ་དེ་འདྲ་ཆུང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 ་ད་དེ་སྙིགས་མ་ཟེར་རོ། མཁྲིས་པའི་སྙིགས་མ་ཟེར་བ་རེད། ད་ཨིན་ཇི་སྐད་ལ་རེ་ཟི་ཌིའུ་ལབ་འདུག་གང་ཅི་དེ་འདྲ་བྱེ་མ་འདྲ་བོ་ཆུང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 ་དེ་འདྲ་ཆགས་ཡོང་གི་རེད། ད་དེ་དུས་ཨ་ནི་མཁྲིས་པའི་ནང་ལ་བྱེ་མ་འདྲ་བོ་ཆུང་ཆུང་ཆགས་ནས་ཨ་ནི་རིམ་པས་འདི་གཅིག་གིས་གཅིག་ལ་ཡང་ཕར་སྦྱར་བྱས་ནས་སྦྱར་ཡར་མར་རིམ་པས་བྱས་ནས་ད་འདི་བསགས་ནས་བསགས་ནས་ཡོང་ཙམ་པ་ཨ་ནི་གཞུག་གུ་གཞུག་ལ་འདི་མཁྲིས་པའི་རྡོ། མཁྲིས་རྡོ་ཟེར་ནས་ད་གང་ཅི་མཁྲིས་པའི་ནང་ལ་རྡོ་ཆགས་ཀྱི་རེད། ད་དེ་དུས་ཨ་ནི་ཡང་བསྐྱར་ཅིག་སྔས་མ་ནང་བཞིན་ཞལ་ལག་འཇུ་ཁག་པོ་དང་ཕོ་བ་སྦོས་ཡོང་ཡས་དང་ཨ་ནི་ཞེ་སྨན་རྒྱག་ཡས་དང་ཅིག་མགོ་ན་ཡས་འདྲ་བོ་ད་དེ་ཡང་ནས་ཡང་དུ་དེ་ནད་རྟགས་དེ་ཚོ་ཐོན་ཡོང་གི་རེད། དེ་དུས་ཨ་ནི་མཁྲིས་པའི་ནང་ལ་གང་ཅི་མཁྲིས་པའི་གི་ད་འདི་ནང་ལ་ཨ་ནི་ད་རྡོ་ཆགས་ཀྱི་ཡོད་པའི་རྟགས་མཚན་འདྲ་བོ་གཅིག་དེ་ཨ་ནི་མཁྲིས་པའི་གི་གནས་ད་མཆིན་པའི་གི་ཉེ་འདབས་དེ་བས་ལ་ཨ་ནི་གཟེར་རྒྱག་ཡས་དང་ན་ཚ་བཏང་ཡས་དང་ཅིག་མ་བདེ་བ་འདྲ་བོ་ཡོང་ཡས་དེ་ཚོ་ད། མཁྲིས་པའི་ནང་ལ་ཨ་ནི་རྡོ་རིམ་པས་ཀྱི་བྱེ་མ་དང་རྡོ་དེ་ཚོ་བསགས་ཀྱི་ཡོད་པའི་རྟགས་མཚན་གཅིག་རེད་ཞུ་ཡ་ཡིན། ད་དེ་འདྲའི་ཡོང་པ་ཡིན་ན་ཡང་ཅིག་ཟུག་རྒྱག་པ་དང་ད་འདྲ་ནད་རྟགས་ཡོད་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་ཕེབས་བྱས་ནས་ཨ་ནི་མཁྲིས་པའི་ནང་ལ་རྡོ་ཡོད་མེད་བརྟག་དཔྱད་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་བོད་པའི་རྩ་བལྟས་ནས་ང་རང་ངོས་ནས་རྩ་བལྟས་ནས་རྡོ་ཡོད་མེད་སྐད་ཆ་དེ་ཞེ་དྲག་བཤད་ཁག་པོ་རེད། ད་དྲང་པོ་ཞུ་གི་ཡིན། སྤྱིར་བཏང་མཁྲིས་པའི་ན་ཚ་དེ་གསལ་བོ་ཧ་གོ་རེད་ན་ད་རྡོ་ཆགས་མ་ཆགས་དེ་ངའི་ཐོག་ནས་ཉམས་མྱོང་མེད་ཞུ་ཡ་ཡིན། ཁ་ཚོད་ལབ་ཐུབ་ཀྱི་མི་འདུག་ཡག་ཤོས་དེ་ད་ཕྱི་རྒྱལ་གྱི་ད་ད་ལྟ་དེ་གློག་པར་བརྒྱབ་ནས་བརྟག་དཔྱད་བྱས་དེ་ཡག་ཤོས་རེད་ཅེས་ད་དེ་འདྲའི་སྐབས་ལ་དོ་སྣང་གནང་དགོས་རེད། ད་དེ་ནས་ཡང་བསྐྱར་དེ་ད་མཁྲིས་པའི་ཡང་འཇུ་ལས། མཁྲིས་པ་འཇུ་བྱེད་ཀྱི་ལས་ཀ་ཡག་པོ་མ་བྱས་པ་ཅིག་མཁྲིས་པའི་གི་ད་ཞག་ཚི་དང་དེ་ཚོ་མ་འཇུ་བའི་ད་གཉིས་པ་དེ་ནད་རྟགས་ག་རེ་ཡོང་གི་རེད་ཟེར་ན། མཁྲིས་པའི་གི་སྣོད་ནང་ལ་མཁྲིས་ཁུ་འཕེལ་བྱས་ནས་མཁྲིས་པའི་གི་ཁུ་བ་དེ་ཚད་ལས་འདས་པ་དགོས་ཡས་ལས་མང་ང་བསགས་པ་ཡིན་ན་འདི་གི་ཡང་རིམ་པས་གི་མཁྲིས་པའི་གི་ད་ལྒང་བུ་གི་སྣོད་ནས་ཡར་རྒྱས་བྱས་ནས་མཁྲིས་ཁུ་འཕེལ་ནས་མཁྲིས་པ་ནས་མཆིན་པའི་ནང་ལ་འབྲེལ་བ་ཡོད་པའི་རྩ། ཨིན་ཇིའི་སྐད་ལ་bile duct ནས་ལབ་འདུག་ད་འདི་བརྒྱུད་ནས་མཆིན་པ་དེ་ཁ་ལུད་ནས་ག་ད་མཁྲིས་པ་དེ་ཁ་ལུད་ནས་མཁྲིས་ཁུ་ཁ་ལུད་ནས་མཆིན་པའི་ནང་ལ་ཕྱིན་བྱས་ནས་གཞུག་གུ་མཆིན་པའི་ནང་ལ་ཁྲག་མཉམ་དུ་ལ་ད་འདི་མཁྲིས་ཁུ་དེ་འདྲེས་ཕྱིན་ནས། ད་ཁྲག་དེ་ཆུ་ཚོད་24་གཟུགས་པོ་ཐམས་ཅད་ནང་ལ་འཁོར་རྒྱུག་བྱས་འགྲོ་བ་རེད་བ། ཁྲག་དང་ཆུ་སེར་དང་ད་ཨོག་སི་ཇན་མཁའ་རླུང་དེ་ཚོ་མུ་མཐུད་ནས་གང་ཅི་ང་རང་ཚོ་བོད་པས་ནི་ཁྱབ་བྱེད་རླུང་ཟེར་ཏེ་ ག་དུས་ན་ཁོ་འཁོར་རྒྱུག་བྱས་འགྲོ་དགོས་པ་རེད། རྩྭ་ཐང་མའི་ནང་ལ་རྩྭ་ཕྲན་72%གསུང་གི་ཡོད་རེད་བ། བྱས་ཙང་ད་དེ་མཁྲིས་ཁུ་འདྲེས་བསྡད་རྒྱུ་དེ་ནི་ད་ཁྲག་མཉམ་དུ་ལུས་ཀྱི་ལུས་གནས་ག་ས་ག་ལ་འགྲོ་དུས་ཙམ་པ་འདི་རིམ་པས་ཀྱི་ན་ཚ་བཟོ་གི་རེད། ད་གང་ཟེར་ན། མཆིན་པ་དེ་ཨ་ནི་ཁ་ཚ་ཁྲག་གི་རྒྱ་མཚོ་ཡིན་ཟེར་བ་རེད། ད་གང་ཅི་མཁྲིས་པ་དེ་གང་ཅི་མཚོ་ནང་བཞིན་ཅིག་རེད་བ། ད་དེའི་ནང་ལ་མཚོ་དེ་ཆུ་གཙང་མ་དེ་ནང་ལ་ཨ་ནི་ཅིག་དུག་ཡ་ཤོར་བ་དང་བཙོག་པ་ཤོར་བ་དང་ཨིན་ཇི་སྐད་ལ་པོ་ལུ་ཤན་ལབ་རེད། ད་རྫས་དུག་དེ་འདྲའི་རྫས་འདྲ་མ་འདྲ་དེ་མཚོའི་ནང་ལ་ཤོར་བ་ནི་མཚོ་གི་ཆུ་ཚང་མ་བཙོག་པ་ཆགས་འགྲོ་གི་རེད་བ། དྭངས་མ་མེད་པ་ཡག་པོ་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་འཐུང་ལོས་པ་དེ་འདྲ་ཆགས་ཀྱི་མ་རེད། ཁོ་ནང་བཞིན་གྱི་ཨ་ནི་མཁྲིས་པའི་གི་ད་གང་ཅི་རྐྱེན་བྱས་ནས་དེ་མཁྲིས་ཁུ་རྐྱེན་བྱས་ནས་ཨ་ནི་མཆིན་པའི་ནང་ལ་ཁྲག་དྭངས་མ་དེ་ཚོ་ལ་སྐྱོན་བཏང་ཡོང་དུས་ཙམ་པ་ཨ་ནི་ད་རིམ་པས་ཀྱི་ཨ་ནི་ནད་རྟགས་དེ་ག་རེ་ཆགས་ཀྱི་རེད་ཟེར་ན། ད་མིག་སེར་པོ་ཆགས་ཡས་དང་པོ་དེ་ལ་མིག་སེར་པོ་ཆགས་ཀྱི་རེད། ཨ་ནི་པགས་པ་སེར་པོ་ཆགས་ཡས་དེ་སེན་མོ་ཆེ་བ། ད་དེ་ང་རང་ཚོ་གི་བོད་པའི་སྐད་ནང་ལ་མིག་སེར་འཁྱག་ཡས་ལབ་ཀྱི་རེད། ཕྱི་རྒྱལ་ཡིན་ན་འདི་ལ་ཇོན་ཌིས་ལབ་འདུག་ད་དེ་དང་པོ་དེ་འོ་ད་དེ་འདྲའི་ཆ་ནས་འདི་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཕོ་བ་མེ་དྲོད་ཀྱི་མཁྲིས་པ་འཇུ་བྱེད་ཀྱི་ཨ་ནི་ཞག་རྩི་མ་འཇུ་བ་གི་དེ་འདྲའི་གི་རྐྱེན་བྱས་ནས་ད་དེ་ན་ཚ་དེ་བཟོ་གི་ཡོད་རེད། ད་དེ་ང་ལ་ཉམས་མྱོང་ཡག་པོ་ཡོད། གང་ཟེར་སྔས་མ་ང་རྒན་ལགས་དམ་པ་དང་མཉམ་དུ་ལ་བལ་ཡུལ་ལ་ལོ་11 12ཅིག་བསྡད་པ་རེད། རྒན་ལགས་མཉམ་དུ་ལ། དེ་དུས་ཨ་ནི་ང་ཚོ་སྨན་ཁང་ནང་ལ་ད་ནད་དེ་མིག་སེར་འཁྱག་ཡ་ཇོན་ཌིས་ན་ཚ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དམིགས་བསལ་མི་མང་སྐྱོ་པོ་དེ་ཚོའི་ནང་ལ་ཡོང་གི་རེད། དེ་མང་ཆེ་གང་ཟེར་ན་ཁོང་ཚོ་གི་འཚོ་བའི་གི་དཀའ་ངལ་ཡོད་དུས་ཟས་དང་ད་ག་རེ་དམིགས་བསལ་གི་སྣུམ་རིགས་དེ་ཚོ་སྤུས་དག་པོ་མེད་པ་བྱས་སྣུམ་བཙོག་པོ་དེ་འདྲ་ཡོད་དུས་ཙམ་པ། དེ་འདྲའི་གི་རྐྱེན་བྱས་ནས་ད་གང་ཅི་མིག་སེར་འཁྱག་ཡ་ན་མཁན་དེ་བལ་ཡུལ་ལ་སྔས་མ་མང་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་དེ་ང་ཚོ་གསལ་པོ་ཉམས་མྱོང་ཧ་གོ་གི་ཡོད། ད་གཅིག་འདི་བྱས། ད་དེ་ནས་དེའི་རིམ་པ་གཉིས་པ་དེ་ད་ཕྱི་རྒྱལ་གྱི་བཤད་སྲོལ་བྱས་ན་ཨ་ནི་ཧེ་པ་ཊའི་ཊིས་བི་ཁ་ཚ་ཨེ་ཟེར་ཆགས་ཀྱི་རེད་ཟེར་བ་རེད། མཆིན་པའི་ནད། ཨ་ནི་རིམ་པས་ད་དེ་རྙིང་པ་ཆགས་སོང་ན་ཨ་ནི་བི་དང་ཨ་ནི་སི་དང་ད་དེ་འདྲའི་ཡོང་སའི་རྒྱུ་གཙོ་བོ་དེ་གང་ཅི་མཁྲིས་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དམིགས་བསལ་གྱི་ད་ལྟ་ཇོན་ཌིས་གཅིག་པོ་མིན་པས་ན་ཨ་ནི་ཡང་མཆིན་པའི་ནང་ལ་ད་ཕོ་བ་མེ་དྲོད་ཀྱི་རྐྱེན་བྱས་ནས་ཞག་མང་པོ་བྱུང་བ་དང་ཕེ་ཊི་ལི་ཝར་ལབ་འདུག་ཁོང་ཚོས་མཆིན་པའི་ནང་ལ་མཆིན་ཞག་མང་པོ་ཡོད་པ། ད་ཚིལ་མང་པོ་ཡོད་པ་དང་དེ་འདྲའི་བྱས་ཨ་ནི་ཁྲག་ནང་ལ་ཞག་ཀོ་ལེ་སི་ཊོ་རོལ་ཟེར་ད་དེ་འདྲའི་གི་མང་པོ་ཡོད་པས་ན་ད་གང་ཅི་མཆིན་པའི་གི་རྒྱ་མཚོའི་ནང་གི་ད་གང་ཅི་ཁྲག་གཙང་མ་ནུས་པ་ཡག་པོ་ཡོད་པ་དེ་པུ་ར་མེད་པ་བཏང་ཡོད་ཙམ་པ་ཨ་ནི་རིམ་པས་གི་ཨ་ནི་མཆིན་པའི་གི་བྱེད་ལས་ལ་གནོད་པ་བཏང་གི་རེད། ད་དེ་ནས་ཕོ་བའི་མེ་དྲོད་ནང་ལ་ཡར་ཕྱིན་པའི་གི་ཟས་ཀྱི་དྭངས་མ་དེ་ཚོ་མཆིན་པའི་ནང་ལ་སླེབས་པ་ཡིན་ན་ཨ་ནི་ཁྲག་གཙང་མ་གཙང་རྐྱང་ཅིག་བཟོ་ཐུབ་མ་རེད། ག་ཟེར་ན་བཟོ་གྲྭ་བཟོ་ས་ཁོ་རང་གི་ད་མཆིན་པའི་གི་གནས་ཡུལ་ཁོ་རང་ཚང་མ་ལ་ཨ་ནི་ད་དུག་རིགས་འདྲ་བོ་ཤོར་ཟེར་བ་དང་། ཡང་ན་ཞལ་ལག་དང་ཆང་རག་གི་རྐྱེན་བྱས་ནས་ཡོང་ཟེར། ཡང་ན་ད་ལྟ་མཁྲིས་པ། མཁྲིས་ཁུ། ཁྲག་ནང་ལ་ཕར་མཁྲིས་པའི་ནང་མཁྲིས་པ་ནས་ཕར་མཆིན་པ་ལ་ཕྱིན་པའི་རྒྱུ་མཚན་དེ་འདྲས་ལ་བརྟེན་ནས་གང་ལྟར་མཆིན་པའི་ནང་ལ་ད་ཁྲག་གཙང་མ་དེ་བཟོ་མ་ཐུབ་ཙམ་པ་ཨ་ནི་ད་མཆིན་པའི་ན་ཚ་གཞི་ནས་འགོ་བཙུགས་ནས་ཨ་ནི་མི་དེ་ཚོ་གི་ད་གང་ཅི་ཤ་མདོག་དང་པོ་དེ་སེར་པོ་ཆགས་ཀྱི་རེད། མཁྲིས་ཁུ་ཡོད་པ། ད་མཁྲིས་ཁུ་གི་རྐྱེན་མིན་པ་ཡིན་ན་ཡང་ཅིག་ཞག་དང་ཨ་ནི་ཅིག་ཚིལ་དང་དེ་འདྲའི་མང་དྲགས་པའི་གི་མཆིན་པའི་ནང་བསྟན་པས་ན་ཨ་ནི་མི་འདི་དག་ཨ་ནི་ཆང་རག་བྱས་ཐ་མག་ཡ་ཐག་དང་ད་དེ་འདྲའི་གི་རྒྱུ་མཚན་འདྲ་མ་འདྲ་གི་ཐོག་ནས་སྔས་མ་ངས་གི་ནད་ཡོང་བའི་རྒྱུ་མཚན་ཅིག་འགྲེལ་བཤད་ཞུས་ཡོད། ཁོ་ནང་བཞིན་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་མི་དེ་ཚོ་གི་རིམ་པས་ཤ་མདོག་དེ་སྔོ་ནག་ཆགས་འགྲོ་ཡ་དང་ཨ་ནི་ཅིག་ཤ་མདོག་མདངས་དེ་ཚོ་བརླག་འགྲོ་ཡ་དང་ད་དེ་འདྲའི་ཡོང་དུས་ཙམ་པ་ཨ་ནི་ནད་རྟགས་འདྲ་བོ་དེ་ཚོ་ལ་ཨ་ནི། ད་གཟུགས་པོ་ཐང་ཞེ་པོ་ཆགས་ཡས། ཨ་ནི་ཞལ་ལག་དང་ག་མེད་སྐྱོ་མི་ཉོབ་ཏོ་ཆགས་ཡས། ཅིག་ད་གང་ཅི་གཟུགས་པོ་ལ་ནུས་ཤུགས་མེད་པ་ཆགས་ཀྱི་རེད། གང་ལ་ཟེར་ན། གཟུགས་པོ་གི་ནུས་པ་སྤྲད་མཁན་གྱི་ཁྲག་ཡག་པོ་དེ་བཟོ་ཐུབ་ཀྱི་ཡོད་མ་རེད། གལ་ཏེ་བཟོས་པ་ཡིན་ན་ཨ་ནི་མཆིན་པའི་ནང་ལ་ད་གང་ཅི་དུག་རྒྱག་འདྲ་བོ་དེ་འདྲ་ད་ཅིག་འདྲ་མ་འདྲ་ཡོད་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཁྲག་གི་དེ་སྤུས་དག་པོ་མེད་དུས་ཨིན་ཇི་སྐད་ལ་ཁོང་ཚོ་གི་ཨི་མུ་ནི་སིས་ཊམ་ཡང་ན་ཌི་ཕེན་སི་ལབ་འདུག་ད་ལུས་ཟུངས་ཀྱི་ཨ་ནི་ནད་སྲུང་སྐྱོབ་བྱེད་ཀྱི་ཨ་ནི་ཁྲག་གི་ནུས་པ་དེ་ཡག་པོ་མེད་དུས་ཙམ་པ་ཨ་ནི་ན་ཚ་ཚ་ཡས་དེ་འགོ་ཚུགས་ཀྱི་རེད། འོ་ད་དེ་ཚོའི་གྲས་དེ་ཨ་ནི་ད་མཆིན་པའི་ན་ཚ་ཧེ་པ་ཊའི་ཊིས་ཨེ་བི་སི་དེ་ཚོ་ག་རེ་ཡོད་ན་ཨ་ནི་མི་དེ་ཚོ་ལུས་ཐང་ཆད་ཡས། གཟུགས་པོ་ལ་ཤུགས་མེད་སྐྱོ། ཨ་ནི་ཁ་ལག་དང་ག་མེད། ཨ་ནི་རིམ་པས་ད་དེ་ན་ཚ་དེ་མནར་བ་ཟེར། ད་རྙིང་པ་རྙིང་པ་ཆགས་རེད། ཁོ་རོ་ནིག་ཨིན་ཇི་སྐད་ལ། བོད་པའི་གི་ན་ཚ་དེ་མནར་རོ་ལབ་འདུག་ག་ལེ་ག་ལེ་མནར་འགྲོ་གི་རེད། ད་སྡུག་སྡུག་སྡུག་འགྲོ་གི་རེད་བ། ད་དེ་འདྲའི་ད་གང་ཅིའི་རྒྱུ་མཚན་འདི་ལ་བརྟེན་ནས་མཆིན་པའི་ནང་ལ་ཨ་ནི་ད་འདི་ཆགས་ཀྱི་རེད། ཁ་ས་ད་རྩའི་ནང་དེ་བས་ལ་ཨ་ནི་ད་ཁྲག་དང་ཆུ་སེར་དེ་ཚོ་ཁར་བྱས་ནས། ད་གང་ཅི་ཞག་ཡོད་ན་རེད། ད་མཁྲིས་ཁུ་དེ་ཚོ་བྱས་ན་གང་ཅི་དེ་གི་རྐྱེན་བྱས་ནས་མཆིན་པ་རང་གི་ད་བྱེད་ལས་རང་ལ་ཨ་ནི་གནོད་པ་བཏང་ནས་མཆིན་པའི་གནས་ག་ས་ག་ལ་ད་ཅིག་ག་ས་རེད། ཡང་ན་མཆིན་པ་རྒྱས་པ། མཆིན་ཚད་འཕར་བ་ཟེར། ད་མཆིན་པ་ཡར་སྦོས་ཡོང་བ་དང་མཆིན་པ་ཆེན་པོ་ཆགས་པ་དང་ཨ་ནི་ད་དེ་གི་རྐྱེན་བྱས་ནས་ཨ་ནི་ཚ་བ་འབར་ཡས། ཡང་མིན་ན་ཁ་ཤས་ས་ལ་མཆིན་པའི་བྱེད་ལས་པུ་ར་རྩ་མང་ཆེ་འགག་བྱས་ནས་ཨ་ནི་ཁྲག་གི་འཁོར་རྒྱུག་མེད་དུས་ཨ་ནི་མཆིན་པ་རྒུད་པ་ཟེར། མཆིན་པ་ཉམས་པ། ཡང་ན་མཆིན་པ་ཟད་པ་ཟེར། ཨོ་ད་དེ་འདྲས་ཀྱི་ན་ཚ་འགོ་བཙུགས་ཡས་བྱས། ད་དེ་ནས་རིམ་པས་འདྲ་བོ་དེ་ཚོ་ད་དེ་ག་ཚོད་ད་ཁྲག་དང་ཆུ་སེར་ཁ་བསྡད་རྒྱུ་དེ་ཚོ་ད་དེ་ཚོ་ནང་ལ་ཨ་ནི་རིམ་པས་རིམ་པས་ག་ལེ་ག་ལེ་འདི་ཆགས་ཀྱི་རེད། སྐྲན། ཨིན་ཇི་སྐད་ལ་ཊིའུ་མར་ལབ་འདུག་བ། དང་པོ་དེ་ལ་ཁོང་ཚོ་སི་རོ་སིས་ཟེར་འདྲ་བོ། ད་གང་ཅི་སྐྲན་འདྲ་བོ་ཆུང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 ་ག་ས་ག་ལ་ཆགས། ཨ་ནི་ཁོ་ཆེ་རུ་ཆེ་རུ་ཕྱིན་ཙམ་པ་ཨ་ནི་མཉམ་དུ་ལ་མཆིན་པ་རྒྱས་འགྲོ་ཡ་དང་ཨ་ནི་མཆིན་པ་ད་དེ་འདྲའི་གི་ཨ་ནི་ཁར་བསྡད་རྒྱུ་ད་བི་ལོག་བྱེད་རྒྱུ་དེ་ཚོ་ལ་ཨ་ནི་གཉན་ཁ་བརྒྱབ། རྣག་བསགས། ཨ་ནི་ཁ་ཤས་ས་ལ་ད་མཆིན་པ་ཟད་པ་ལ་མཆིན་པའི་ནུས་པ་རྦད་དེ་ཟད་ཕྱིན་པ་དེ་ད་མཆིན་པ་གང་ཅི་སོབ་སོབ་ར་བོ་ཆགས། ཁྲག་མེད་རྒྱུ་འདྲ་བོ་བྱས། ཁ་ཤས་ས་ལ་ད་མཆིན་པ་རུལ་འགྲོ་གི་འདུག་ལབ་འདུག་དེ་འདྲའི་རུལ་བ་ད་དེ་འདྲའི་གི་འདི་ཡོད་རེད། ད་གང་ཅི་དེ་ཚོའི་གྲས་ད་ན་ཚ་ཚབས་ཆེན་པོ་ཆགས་པའི་སྐད་ཆ་རེད། ད་དེའི་སྐྲན་དེ་ཚོ་ཁ་ཤས་ས་ལ་ཨ་ནི་སྐྲན་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། འདི་ལ་གཉན་ཁ་བརྒྱབ། ད་ང་ཚོ་བོད་པའི་ཕལ་སྐད་ཐོག་བཤད་ན་རྣག་འདྲ་བོ་དེ་འདྲ་བསགས་ནས་ད་གང་ཅི་འདི་ནང་ལ་དུག་རིགས་ཡོད་ཙམ་པ་ཨ་ནི་འདི་གི་སྐྲན་གྱི་ནང་ལོགས་དེ་ཚོ་ཨ་ནི་ཕར་རུལ་འདྲ་བོ་ཕྱིན་བྱས་ནས་ད་འདི་འདྲ་ཆགས་པས་ན་ཨ་ནི་འབྲས་ཟེར་དེ་རེད། ད་ཡིན་ན་ཕྱི་རྒྱལ་ཡིན་ན་ཁོང་ཚོ་ཀེན་སར་ལབ་འདུག་ཨ། འོ་ཡ། ད་གང་ཅི་ད་དེ་ཚོའི་གྲས་དེ་ཚང་མ་ཡིན་དུས་ཙམ་པ་ད་གང་ཅི་ནད་རྟགས་གཙོ་བོ་དེ་ད་མཆིན་པ་རྒྱས་པ་དང་མཆིན་པ་འཕེལ་བ་དང་མཆིན་ཚད། མཆིན་པའི་ད་ལ་གཉན་ཁ་གཉན་ཚད་རྒྱས་པ་དེ་འདྲ་ཡིན་ན་ད་མཆིན་པ་དེ་ཞེ་པོ་ཅིག་ཁ་ཚ་ཕོ་བའི་གནས་དེ་སྦོས་ཡོང་གི་རེད། སྦོས་བྱས་ནས་གང་བྱས་ནས་ཁ་ལག་ཏོག་ཙམ་ཟས་ན་ལམ་སང་ན་ཚ་དང་མ་བདེ་བ་ཆགས་ཡ་དང་ཨ་ནི་ཅིག་གི་ད་ཅིག་གི་ཁྲག་གི་ནུས་པ་ཡག་པོ་བཟོ་མ་ཐུབ་ཙམ་པ་ཨ་ནི་ཟུངས་ཁྲག་ཡག་པོ་མེད་པའི་རྐྱེན་བྱས་ནས་ཨ་ནི་ལུས་ཤ་སྐམ། ཁྲག་ཡག་པོ་མེད་ན་ཨ་ནི་ཤ་རྒྱས་ཐུབ་མ་རེད། ཨ་ནི་ཤ་སྐམ་པོ་ཆགས། ཨ་ནི་ཚིལ་དེ་ཚོ་མར་ཚིལ་རྒྱས་མ་ཐུབ་པ་བྱས་ཨ་ནི་རུས་ཁོག་གི་ནུས་པ་ཉམས། ད་གང་བྱས་དེ་འདྲ་བྱས་ནས་ལུས་ཟུངས་དྭངས་མ་དེ་ཉམས་ནས་ཨ་ནི་མི་དེ་ཚོའི་གྲས་དེ་ད་ཤ་མདོག་ནག་པོ་སྔོ་ནག་འདྲ་བོ་དེ་འདྲ་ཆགས། ཨ་ནི་ཁ་ཤས་ས་ལ་སེ་ཧང་ཧང་ཆགས་ཡ་འདྲ་བོ་དང་ཨ་ནི་མིག་གི་མདངས་དེ་ཚོ་ཤོར། ཅིག་གཟུགས་པོའི་གི་གཟི་མདངས་དེ་ཚོ་བརླག་ཨ་ནི་ད་དེ་འདྲའི་སྒང་ལ་ཨ་ནི་ཕོ་བ་དེ་དཔེ་སྦོས་དང་མ་སྦོས་སྦོས་མཁྲེགས་པོ་ཞེ་པོ་བྱས་ན་ཚ་ཞེ་པོ་བཏང་གི་རེད། ད་ཡང་རྐང་ལག་དེ་ཚོ་པུ་ར་སྐམ་པོ་ད་གང་བྱས་ཤ་ཡ་རྒྱས་ཐུབ་ཀྱི་ཡོད་མ་རེད་བ། ཕོ་བའི་ནང་ལ་མཆིན་པ་དེ་རྒྱས་ཡོང་དུས་ཙམ་པ་ད་དེ་འདྲའི་སྒང་ལ་ང་ཚོ་བོད་པའི་གི་ད་དེ་ཡིན་ན་ནི་བད་ཀན་སྨུག་པོ་ཟེར་དེ་དང་འབྲེལ་བ་ཆགས་ཡོང་གི་རེད། ད་དེ་འདྲའི་གི་ན་ཚ་དེ་ཚབས་ཆེ་ཆགས་ཡོང་དུས་ཙམ་པ་ཨ་ནི། ཞལ་ལག་ཁྱོན་ནས་མཆོད་མ་ཐུབ་པ། ཁ་ལག་ཟ་མ་ཐུབ་པ། ཨ་ནི་ཟས་པ་དང་ལམ་སང་ན་ཚ་བཏང་ཡས་དང་སྦོས་པ། ད་དེ་འདྲའི་འདི་ཡོང་དུས་ཙམ་པ་ཨ་ནི་ཁ་ཤས་ས་ལ་འདི་བྱེད་ཀྱི་རེད། ད་ཁ་སང་ཡང་མཆིན་པ་རུལ་བ་དང་མཆིན་པ་དཔེ་དེ་ཞེ་པོ་ཅིག་ད་གང་བྱས་ཁྲག་ཚང་མ་མེད་པ་ཕྱིན་ནས་ད་དེ་འདྲའི་གི་ཡོང་དུས་ཙམ་པ་ཨ་ནི་ཁ་ཤས་ཀྱི་སྐྱུག་པ་སྐྱུག་རེད། ད་སྐྱུག་པ་དེ་ཚོ་ཨ་ནི་ཁ་སང་ད་ཅིག་ཁྲག་རུལ་བསྡད་པའི་སྐྱུག་པ་འདྲ་བོ་དང་ཀོ་ཧྥི་གི་མདོག་འདྲ་བོ་དེ་འདྲ། ཇ་ཀོ་ཧྥི་མདོག་ནག་ཉོག་ཉོག་དེ་འདྲའི་སྐྱུག་མཁན་དེ་འདྲ་ཡོད་རེད། ད་དེ་ཚོ་སྐྱུག་པ་ཡིན་ན་མང་པོ་ཞེ་པོ་འབོར་ཆེན་པོ་སྐྱུག་རེད། ད་དེ་སྐྲན་དེ་ཚོ་རྡོལ་ཡོད་པའི་སྐད་ཆ་རེད། ད་མཆིན་པའི་ནང་ལ་སྐྲན་ཡོད་ན་རེད། ཕོ་བའི་ནང་ལ་སྐྲན་དེ་རྡོལ་ཡོང་དུས་ཙམ་པ་ཡང་སྐྱུག་པ་དེ་འདྲའི་འཕྲལ་དུ་སྐྱུག་གིན་ཡོད་ཅེས། ཁ་ཅིག་ལ་ཡང་ཆབ་གསང་མར་ཡག་པོ་མ་བབས་པ་བྱས། གལ་ཏེ་ཆབ་གསང་བབས་པ་ཡིན་ན་ཨ་ནི་ལུག་གི་རིལ་མ་འདྲ་བོ་ཟེར་ནས་རིལ་རིལ་བྱས་ཏེ་རྡོག་རྡོག་རིལ་རིལ་ཆུང་ཆུང་དེ་འདྲ་བྱས། མདོག་ནག་པོ་ནག་པོ་དེ་འདྲས། ཁ་ཤས་རིལ་རིལ་མ་བབས་ན་ཆབ་གསང་སྤྱིར་བཏང་བབས་པ་ཡིན་ན་ཨ་ནི་རྦད་དེ་ཁ་སོ་རེད། ཡང་སྐྱོ་མདོག་རྦད་དེ་ཁྲག་རུལ་བསྡད་པ་སྨུག་པོ་ཆགས་པ་དང་འདྲ། སྨུག་ནག་འདྲ་བོ་དེ་འདྲས་མ་འདི་བྱེད་ཀྱི་རེད། ཁ་སོ་ད་གྲོད་པ་མར་ཆབ་གསང་བབས་པ་བྱས། དྲི་མ་ཤུགས་འདི་ལ་དྲི་མ། དྲི་དཔེ་དེ་དཔེ་སྡུག་ཅག་ཡོད་རེད། དེ་འདྲའི་གྲས་དེ་ཨོ་ད་དེ་ཚོའི་གྲས་དེ་ཚང་མ་ད་ཁྲག་དང་དེ་འདྲ་ལ་ད་སྐྱོན་ཤོར་བའི་གི་ད་ནད་རྟགས་ལྟ་བུ་གཙོ་བོ་དེ་འདི་བྱས་ནས་འདི་བྱས། ད་དེ་མཆིན་པ་རྒྱས་པ་དང་མཆིན་པ་ད་ཅིག་མཆིན་ཚད་གཉན་ཚད་ད་གང་ཅི་མཆིན་པའི་ནང་ལ་གཉན་ཁ་དང་དེ་འདྲས་ཡོད་པའི་ད་ནད་རྟགས་འདྲ་བོ་འདི་བྱས། ད་ཕྱི་རྒྱལ་ཁོང་ཚོས་ད་འདི་འབྲས་ལབ་ན་ཕྱི་རྒྱལ་ཀེན་སར་ལབ་རེད་བ། ད་འདི་ཀེན་སར་རེད། ད་འདི་ཀེན་སར་འདི་ཀེན་སར་རིགས་གཉིས་ནང་ནས་ཚ་སྐྲན་དང་གྲང་སྐྲན་བྱས་ནས། ཁོང་ཚོ་གི་benign cancer དང་malignant cancer ལབ་འདུག་ཨ། ད་གཅིག་དེ་མཁྲིས་པ་དང་འབྲེལ་བ་ཡོད་པ་རེད། གཅིག་བད་ཀན་དང་འབྲེལ་བ་ཡོད་རེད། ད་མཁྲིས་པ་དང་འབྲེལ་བ་ཡོད་པ་ཡིན་ན་ཨ་ནི་ད་དེ་metastasis བྱས་ནས་ད་གང་བྱས་ ཁྲག་གི་ནང་གི་གཉན་ཚད་དེ་ཁ་ས་ཀ་ལུས་གཞན་དག་ལ་ཕར་ཁྱབ་འགྲོ་ཡ་དེ། འོ་ད་དེ་ནས་མཆིན་པ་ནས་ནི་ཕོ་བ་ལ་འགྲོ་སྲིད་རེད། ག་ས་ག་ལ་འགྲོ་སྲིད་རེད། ད་དེ་དང་པོ་ནས་སྔོན་འགོག་འདྲ་བོ་ཡག་པོ་བྱེད་མ་ཐུབ་ན། འོ་ད་དེ་ཚོའི་གྲས་དེ་ནད་རྟགས་གཅིག་དེ་རེད། ད་དེ་མཆིན་པ་འཕེལ་བ་དང་མཆིན་པ་རྒྱས་པ་དང་ནི་མཆིན་པ་རུལ་བ་དང་ད་གང་ཅི་གཉན་ཚད་དེ་ཚོའི་གྲས་དེ་ནད་རྟགས་ཆེ། ད་དེ་ཚོའི་སྐབས་ལ་ཕོ་བ་དེ་མཁྲེགས་པོ་ཞེ་པོ། རྡོ་ནང་བཞིན་ད་ག་ཏྲེ་བོ་ནང་བཞིན་མཁྲེགས་པོ་ཆགས་ནས་ན་ཚ་དཔེ་མི་སྲིད་ན་ཚ་འདྲ་ཚ་པོ་བཏང་གི་རེད། ད་དེ་ཚོ་ལ་ཟུག་གཅོག་སྨན་ཤུགས་ཆེ་ཤོས་བཏང་ན་བརླག་མ་གང་དེ་འདྲ་འདུག་ངས་ནད་པ་མང་པོ་མཐོང་མྱོང་། ང་རང་ཚོ་ང་ཚོ་བོད་རིགས་ངོ་ཤེས་པ་དེ་འདྲ་མང་པོ་ལ་ན་ཚ་དེ་འདྲ་བྱུང་ནས་ན་ཚའི་དཔེ་དེ་ཨར་མ་བསྟན་པ་དཔེ་དེ་སྐད་ཤོར་འདྲ་བོ་དེ་འདྲ་ན་ཚ་བཏང་གི་འདུག་ད་འདི་དེ་བྱས། ད་གཅིག་དེ། མཆིན་པ་ཟད་པ་དང་མཆིན་པ་རྒུད་པ། ཡང་ན་མཆིན་པ་ཉམས་པ་ཟེར། ད་གང་ཅི་མཆིན་པའི་གི་ནུས་པ་བྱེད་ལས་དེ་ནི་ཁྲག་དང་ཆུ་སེར་འགག་ནས་ད་གང་ཅི་ཁོ་མཆིན་པའི་བྱེད་ལས་དེ་བཀག་བྱས་ནས་ཨ་ནི་དེ་ག་ལེ་ག་ལེ་རིམ་པས་དེ་མཆིན་པ་དེ་སྐམ་འགྲོ་བ། འོ་ད་དེ་མཆིན་པ་སྐམ་ནས་ཨ་ནི་མཆིན་པའི་གི་ད་ནང་ལ་ཁྲག་གི་འཁོར་རྒྱུག་བཟོ་ས་དེ་ཡག་པོ་མེད་པ་བྱས། ད་དེ་འདྲའི་རྐྱེན་བྱས་ནས་གང་ཅི། དེ་ན་ཚ་དེ་མཆིན་པ་རྒྱས་པ་དང་མཆིན་ཚད་འཕར་བ་དེ་ནང་བཞིན་གྱི་ཕོ་བ་སྦོས་ན་ཚ་དེ་འདྲ་བཏང་གི་མ་རེད། ད་གང་ཅི་ལུས་ཟུངས་སྐམ་ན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 ས་ཨ་ནི་དཔེ་ཤ་སྐམ་རུས་སྐམ་ཆགས། ཨ་ནི་གཟུགས་པོ་ལ་ཤུགས་མེད་སྐྱོ། ནུས་པ་མེད་སྐྱོ། ཅིག་བསམ་བློའི་གི་ནུས་པ་དང་གང་ཅིའི་ཐོག་ནས་མི་བདེ་བ་ཐང་ཆད་ཆད་པ་བསྡད་མཁན་ཅིག་ད་དེ་ཚོའི་གྲས་དེ་མཆིན་པའི་གི་བྱེད་ལས་ཉམས་ནས་མཆིན་པའི་གི་ད་ནུས་པ་ཟད་ཕྱིན་པ། མཆིན་པ་སྐམ་འགྲོ་བར་ད་དོན་དག་རྡོག་རྡོག་བཤད་པ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཆགས་ནས། ད་དེ་ཚོའི་གྲས་དེ་ཡིན་ན་ཨ་ནི། ད་གང་ཅི་ཕྱི་རྐྱེན་སྨན་གྱི་འདི་ཚོ་ན་ཚ་འདི་ཚོ་གཉིས་ཆ་ལོག་ལ་ད་ཚོ་མཆིན་པ་ཟད་པ་དང་ཤ་སྐམ་རུས་སྐམ་བྱས་ནས་རིམ་པས་རིམ་པས་རིམ་པས་སྐྱོ་དུ་སྐྱོ་དུ་བྱས་ནས་ཚེ་ལ་བར་ཆད་ཤོར་གྱི་འདུག་གཅིག་དེ་རྦད་དེ་རྒྱས་ཐག་རུ་ཆོད་ནས་རྦད་བྱེད་ལས་ཀ་པུ་ར་བཀག་ནས་དེ་འདྲ་བྱས་ནས་ཨ་ནི་གཉན་ཁ་གཞན་དག་ལ་བརྒྱུད་ནས་ཡང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཡང་ཚེ་ལ་བར་ཆད་ཤོར་གྱི་འབྱོར་བ། ད་འདི་ཀེན་སར་ཟེར་དེ་བྱས། ད་ཕྱི་རྒྱལ་གྱི་འདི་ན་ཚ་གཉིས་ཆ་ལོག་ལ་ད་ཕལ་ཆེར་ཐབས་ཤེས་འདི་ཡིན་བསམ་པའི་གི་ད་ཅིག་བློ་བདེ་བའི་གི་འདོད་པ་ཁེངས་པའི་ཐབས་ཤེས་དེ་ཡོད་པ་རེད། ད་ངས་གི་དེ་འདྲའི་ད་ཅིག་ལོ་ཅིག་སུམ་ཅུ་སོ་གྲངས་ཕྱི་རྒྱལ་བསྡད་པའི་ཉམས་མྱོང་ནང་ལ་དེ་ངས་གི་ཚོར་སྣང་ཅང་མ་བྱུང་། ད་ཁོང་ཚོས་འདི་ལ་མཆིན་པ་རྒྱས་པ་དང་གཉན་ཚད་འཕར་བ་དེ་ལ་ཁོང་ཚོས་ཀེ་མོ་ཐེ་ར་པི་བཏང་ཡས་དེ་རེ་ཌི་ཨེ་ཤན་བཏང་ཡས་དེ་རེད་ཤག་ད་འདི་གཉིས་བཏང་པ་ཡིན་ན་ཡང་། ཕན་ཐོགས་དང་བརྒྱ་ཆ་དང་མ་སོང་ན་ཅིག་བཅུ་བཅོ་ལྔ་20 ཐོན་མ་ཐོན་འདྲ་བོ་ཅིག་རེད། ད་ནད་པ་མང་ཆེ་བ་ལ་དེ་དགེ་མཚན་ཞེ་དྲག་ཐོན་གྱི་མི་འདུག་གང་ལགས་ཟེར་ན། ན་ཚ་དེ་རྙིང་པ་ཆགས་རོགས། རྙིང་པ་ཆགས་ནས་མིའི་ལུས་པོའི་གི་ཟུངས་དང་ནུས་པ་ཚང་མ་རྦད་དེ་ཟད་ནས་སྐྱོ་བོ་ཆགས་ཡོང་དུས་ཙམ་པ་ཨ་ནི་སྨན་དེ་ཤུགས་ཆེ་དྲགས་རོགས་ཆོད། རྦད་དེ་ཨིན་ཇི་སྐད་ལ་ཨེ་གྷི་རེ་སིབ་ལབ་དང་ཁོང་ཚོས་ད་དེ་གང་ཅི་རྦད་དྲག་པོ་ཞེ་པོ་ཅིག་ཨ་ནི་འདི་གི་ད་གཉན་ཁ་དང་དེ་ཚོ་ད་ཅིག་སྐྲན་དེ་ཚོ་ཆུང་དུ་བཏང་ཡས་དང་སྐྲན་མ་འཕེལ་བ་དང་མ་རྒྱས་པ་དེ་འདྲ་ལ་ཐུགས་ཕན་གསོས་དགོས་ཡིན་ན་ཡང་གཟུགས་པོའི་གི་ལུས་ཟུངས་དེ་སྐྱོ་དྲགས་རོགས་ཆོད་ནས་སྨན་དེ་འཁྱོག་གི་མི་འདུག་ཁོང་ཚོས་ལྗིད་ཁོག་དང་མ་སོང་ཤུགས་དེ་མ་འཁྱོག་པ་བྱས། འདིའི་སྒང་ལ་ཨ་ནི་སྨན་དེ་གི་ཤུགས་ཆེ་དྲགས་རོགས་ཆོད་ནས་ཨ་ནི་གཟུགས་པོའི་གི་ལུས་ཟུངས་ཀྱི་ད་ནུས་པ་ལ་ཨ་ནི། ནུས་པ་ཡར་རྒྱས་འགྲོ་བའི་ཚབ་ལ་མར་རྒྱས་བཏང་ནས་རྦད་དེ། དེ་འདྲའི་རྐྱེན་བྱས་ནས་ཨ་ནི་རྦད་དེ་ཀེ་མོ་བཏང་དུས་ཁ་ཤས་གཟུགས་པོ་སྐྱོ་པོ་ཆགས་ཡ་དང་ཁ་ལག་ཟ་མ་ཐུབ་དང་སྐྲ་བུད་ཡ་དང་ད་དེ་འདྲའི་གི་གང་ཅི་ལུས་ཟུངས་ཀྱི་ནུས་པ་ཚང་མ་མར་ཉམས་འགྲོ་བའི་དེ་འདྲའི་གི་རྐྱེན་བྱས་ནས་ཡང་ཁ་ཤས་ཚ་ལ་ད་དུང་སྡུག་ཏུ་མ་གཏོགས་ཡག་ཏུ་འགྲོ་གི་ཡོད་པའི་སྐད་ཆ་ཅང་མི་འདུག་ད་ང་རང་གི་དེ་ད་བརྒྱ་ཆ་100་ཐམ་པ་ང་ཚོས་བཤད་ཐུབ་མ་རེད་བ། འོ་ཡ་ད་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ད་ལྟ་མཆིན་པ་རྒུད་པ་དང་མཆིན་པ་ཟད་ནས་ད་མཆིན་པ་ཆུང་ཆུང་ཆགས་ནས་མཆིན་པའི་ལས་ཀ་མ་བྱས་འདི་ལ་ནི་ལི་ཝར་ཊ་རན་སི་པི་ལན་ཊི་ཟེར་ཏེ་ད་གང་ཅི་མཆིན་པ་བརྗེ་པོ་རྒྱག་ཡ་དེ་མ་གཏོགས་གཞན་དག་ཐབས་ལམ་ཡོད་པ་སྐད་ཆ་མི་འདུག་ད་འདི་མཆིན་པ་གསོའི་ཆེད་དུ་ཁོང་ཚོ་ལ་ཕྱི་རྒྱལ་སྨན་འདི་ཡོད་ས་མ་རེད། མཆིན་པའི་ནུས་པ་ཡར་རྒྱས་བཏང་ཡ་དང་གཅིག་ཟེར་དེ་ཚོ། ད་གང་ཅི་མཆིན་པའི་ནང་ལ་ད་ཁྲག་དེ་ཚོ་རྒྱུག་མ་ཐུབ་པ་བྱས་ནས་མ་རྒྱུག་ད་མཆིན་པ་ཡར་རྒྱས་འགྲོ་ཡ་དང་འཕེལ་འགྲོ་ཡ་དེ་མེད་པ་ཙང་ཟད་ཙང་ད་འདི་ལ་ཐབས་ཤེས་མེད་དུས་ཁོང་ཚོས་ད་འདི་མཆིན་པ་བརྗེ་པོ་རྒྱག་ཡ་དེ་ད་མཆིན་པ་བརྗེ་པོ་རྒྱག་ཡ་དེ་ལས་སླ་པོ་མ་རེད། མཆིན་པ་རག་ཁག་པོ་རེད། རག་པ་ཡིན་ན་ནད་པའི་གི་ནུས་པ་དང་ཕ་གི་མཆིན་པ་སྤྲད་མཁན་གྱི་ནུས་པ་གཉིས་དེ་ད་ལུས་ཟུངས་ཀྱི་ནུས་པ་དེ་མཐུན་པ་ཅིག་མ་བྱུང་ན་ཨ་ནི་དེ་ཡང་རྒྱུ་བརྗེ་པོ་རྒྱག་ཐུབ་ཀྱི་ཡོད་ས་མ་རེད། དེ་སོང་ཙང་ད་གང་ཅི་འདི་འདྲའི་གི་ད་གནས་ཚུལ་མཆིན་པའི་གི་ནད་རྟགས་རོབ་ཅིག་རོབ་ཙམ་ཅིག་ཞུས་པ་ཡིན། ད་ཨ་ནི་ད་ཁ་ཤས་ས་ལ་ཨ་ནི་ད་དེ་ན་ཚ་དེ་མཆིན་པའི་ན་ཚ་ད་ཧེ་པ་ཊའི་ཊིས་B C དེ་འདྲ་ཡོང་པ་ཡིན་ན་ཨ་ནི་ད་ཇོན་ཌིས་དང་ཧེ་པ་ཊའི་ཊིས་A དེ་ཚོ་ལ་མིག་སེར་པོ་ཆགས་དང་པགས་པ་སེར་པོ་ཆགས་དམིགས་བསལ་ཇོན་ཌིས་དེ་འདྲ་ཡོང་བ་དེ་ད་ཁོ་རིམ་པས་དྲག་ནས་ཡང་ཡག་ཏུ་འགྲོ་དུས་ཙམ་པ་ཡང་སེར་པོ་ཡིན་ན་ད་སྤྱིར་བཏང་གི་མཆིན་པ་རང་གི་ན་ཚ་དེ་ད་ཤ་མདོག་དེ་སྔོ་ནག་ཆགས་རེད། སྔོ་ནག་ནག་པོ་འདྲ་བོ་བྱས་རྦད་དེ། མདོག་དཔེ་མདངས་མེད་སྐྱོ་ཅིག་ཆགས་ཀྱི་རེད། དེའི་སྒང་ལ་ཨ་ནི་ག་ས་ག་ལ་ཤ་ཏིག་ཅིག་ཡག་པོ་རེད། ཁ་ཚ་ པགས་པའི་སྒང་ལ་སྨུག་ཐིག་སྨུག་ཐིག་ཆགས་ཡོང་གི་རེད། སྨུག་ཐིག་དེ་འདྲ་ཆགས་ཡོང་དུས་ད་དེ་མཆིན་པའི་ན་ཚ་ཏོག་ཙམ་ཁྲག་དེ་ཚོ་ཡག་པོ་མེད་པ་རྒྱུག་གི་མེད་པ་རྟགས་རེད། ཨ་ནི་ཁ་ཤས་ས་ལ་ད་དེ་མིག་སེར་འཁྱག་ཡ་དང་ཅིག་པགས་པ་སེར་པོ་ཆགས་དེ་འདྲ་ནི་པགས་པ་ལ་ཟབ་ར་ཞེ་པོ་རྒྱག་གི་རེད། ད་ཟབ་ར་རྒྱག་ཡ་དེ་ཚོ་ཨ་ནི་ཆུ་སེར་དང་ཁྲག་དང་དེ་ཚོ་ལ་ད་ནུས་པ་ལ་སྐྱོན་ཞེ་པོ་བཏང་བའི་རྟགས་རེད། པགས་པ་ཚ་ཡ། ཨ་ནི་ཁ་ཤས་ས་ལ་ནི་པགས་པའི་ན་ཚ་དེ་འདྲ་ཡོང་གི་འདུག་ད་ཟབ་ར་རྒྱག་ཡ་དེ་འདྲ། འོ་ཡ་ད་དེ་ཚོའི་གྲས་དེ་གཅིག་བྱས། ད་མཆིན་པ་དེ་རྒྱས་པ་དང་མཆིན་པ་འཕེལ་བ་ཡང་ན་མཆིན་པ་རྒུད་པ་གཉིས་ཆ་ལ་ཨ་ནི་ན་ཚ་དེ་ཛ་དྲག་པོ་ཆགས་དུས་ཨ་ནི་མཆིན་ཆུ་བསགས་པ་བྱས་ནས་ཨ་ནི་མཆིན་པའི་ནང་ལ་ཆུ་བསགས་ཡ་ཞིག་འདུག་ད་དེ་ཆུ་བསགས་ན་ཨ་ནི་སྲོག་ལ་ཉེན་ཁ་ཆེན་པོ་ཞེ་པོ་རེད། ད་དེ་ཆུ་མར་འབབ་ཡས་ལ་དཀའ་ངལ་ཞེ་པོ་ཅིག་རེད། ད་ཆུ་དེ་ཡར་ཡར་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ཆུ་དེ་ཨ་ནི་ཡར་སྟོད་ལ་ཡར་འཕེལ་ཕྱིན་ནས་ཨ་ནི་སྙིང་དེ་ལ་སླེབས་པ་ཡིན་ན་ཨ་ནི་མི་འགྲོ་ཡ་རང་རེད། ད་འགྲོ་ཡ་ཞེ་པོ་ཅིག་ད་དེ། ཆུ་བསགས་ཡོང་དུས་ཨ་ནི་རྐང་པ་དེ་ཚོ་མ་གིའི་འོག་དེ་ཚོ་སྦོས། རྐང་པ་དེ་ཚོ་སྦོས་ནས་ཨ་ནི་མར་མནན་པ་ཡིན་ན་ཨ་ནི་རྦད་དེ་མཛུ་གུ་རི་མོ་མ་གིའི་སྟེང་ལ་མར་བསྡད་དེ་ཚོ་ཆུ་ཡོད་པ་ལྟར་རེད། ད་རླུང་སྦོས་ཟེར་ནས་རྐང་པ་ལ་རླུང་སྦོས་ཟེར་འདུག་སེ་མནན་པ་དང་ལྒམ་བུ་ནང་བཞིན་ཡར་ཐོན་ཡོང་ན་དེ་རླུང་གིས་སྦོས་པ་རེད། དེ་ཉེན་ཁ་ཞེ་དྲག་ཡོད་མ་རེད། ད་ཆུ་བསགས་པ་ཡིན་ན་ཨ་ནི་པགས་པ་ལ་འདུག་སེ་མནན་པ་ཡིན་ན་ཨ་ནི་མཛུ་གུ་རི་མོ་མ་གིར་བསྡད་ནས་ཁོ་དེ་ག་ལེ་ག་ལེ་མ་གཏོགས་ཡར་ཁེངས་ཀྱི་མ་རེད་པགས་པ་དེ། དེ་དུས་ཆུ་ཡོད་པ་རྟགས་རེད་བ། འོ་ད་དེ་འདྲའི་རྐང་པ་སྦོས་ཡ་དང་ཨ་ནི་གདོང་མིག་དེ་གཡས་གཡོན་ལ་སྦོས་ཡོང་ཡ་གཅིག་བཏང་ཚུལ། ཨ་ནི་ཕོ་བ་སྦོས་ད་དེ་འདྲའི་གཅིན་པ་ཡག་པོ་མ་བབས་པ་བྱས། གཅིན་པ་བབས་ན་ཁོ་གཉན་ཁ་དང་ཚ་བ་དེ་འདྲ་ཡོད་ན་གཅིན་པ་ཉུང་ཉུང་སླེབས་ན་མ་བབས་པ་དེ་འདྲ་ཡོང་གི་རེད། ད་དེ་ཚོ་ཚང་མ་ནད་རྟགས་རེད་ཞུ་ཡ་ཡིན། ད་དེ་རོབ་ཙམ་ཅིག་མཁྱེན་པའི་ཆེད་དུ་རེད། ད་གང་བྱས་ན་ཚ་དེ་ཛ་དྲག་པོ་མ་ཡོང་གོང་ནས་ད་གིན་གོང་དུ་ཞུས་པའི་ནད་རྟགས་དང་པོ་གཉིས་པ་གསུམ་པ་དེ་ཚོ་རིམ་པས་ཏོག་ཏོག་ཏུ་ཡོང་དུས་ན་ལམ་སང་སོ་སོ་རང་ཉིད་ཀྱིས་དོ་སྣང་བྱས་ནས་དེ་ལ་རྦད་དེ་ལམ་སང་དེ་ན་ཚ་དེ་སྔོན་འགོག་གི་ཐབས་ལམ། ཡང་ན་ཏོག་ཙམ་ན་དགོས་ན་ལམ་སང་ཨེམ་ཆི་བསྟེན་གནང་ཡས་དང་ཅིག་སྨན་ཁང་ལ་ཕེབས་ནས་བརྟག་དཔྱད་གནང་ནས་སྨན་བཅོས་ག་རེ་གནང་དགོས་ན་ད་དེ། རིག་པ་དང་ལྡན་པ། ཤེས་པ་དང་ལྡན་པ། ཡོན་ཏན་ཅན་ལ་ངོས་འཛིན་གྱི་རེད། ད་དེ་ཏོག་ཙམ་ན་གི་འདུག་ཕོ་བ་ཏོག་ཙམ་སྦོས་གི་འདུག་གང་ཡང་ཡོད་མ་རེད། ད་ཅིག་ཞེ་སྨན་ཏོག་ཙམ་རྒྱག་གི་འདུག་གང་ཡང་ཡོད་མ་རེད། འདི་འདྲའི་བཞག་པ་ཡིན་ན་ཨ་ནི་ཁོ་རིམ་པས་ནང་ལོགས་ལ་སྡུག་ཏུ་སྡུག་ཏུ་འགྲོ་གི་རེད། ད་གང་བྱས་སྡུག་ཏུ་འགྲོ་ཡའི་རྒྱུ་གཙོ་བོ་དེ་ནི་ད་ཞལ་ལག་རེད། ཨ་ནི་ད་ག་ནང་བཞིན་སྤྱོད་ལམ་རེད། ད་དེ་ཚོ་ང་ཚོ་སྣང་མེད་ཀྱི་བག་ཡངས་སྒང་ལ་ཕྱིན་ནས་གནོད་པའི་གི་ལས་ཀ་རྐྱང་རྐྱང་བྱེད་དུས་ཙམ་པ་ཁོ་རིམ་པས་ན་ཚ་དེ་སྡུག་ཏུ་བྱས་ནས་ན་ཚ་དེ་མནར་བ་ཟེར། ནད་རྙིང་པ་ཆགས། ཨིན་ཇི་སྐད་ལ་ཁོ་རོ་ནིག་ད་དེ་འདྲའི་གི་ཆགས་ཡོང་པ་ཡིན་ན་ཨ་ནི་རིམ་པས་ཨ་ནི་སྡུག་སྡུག་བྱས་ནས་ན་ཚ་ཚབས་ཆེན་ད་ཅིག་དཔེར་ན་མཁྲིས་པའི་རྡོ་འདྲ་བོ་བཞག་པ་ཡིན་ན་ད་མཁྲིས་པའི་རྡོ་དེ་ཚོ་མཁྲིས་པའི་གི་སྣོད་ནས་ཨ་ནི་ད་ས་ཆ་གཞན་དག་ལ་འགྲོ་སའི་རྩའི་ནང་ལ་མཁྲིས་པ་འགྲོ་སའི་དཔེར་ན་མཆིན་པ་ལ་ད་དེ་འདྲའི་གི་སྣོད་རྩ་ཡི་ནང་ལ་ཨ་ནི་མཁྲིས་རྡོ་དེ་ཚོ་བསྒར་བ་ཡིན་ན་དེ་འདྲའི་ལ་གཉན་ཁ་བརྒྱབ་ནས་ཁ་ཤས་ས་ལ་དཔེ་ཛ་དྲག་པོ་ཞེ་པོ་བྱས་ན་ཚ་ཞེ་པོ་བཏང་ནས་ཨར་མ་བསྟན་པ་བྱས་ནས་དེ་འདྲའི་གི་ཡང་ཛ་དྲག་ཐོག་ནས་གཤག་བཅོས་བྱས་ནས་བཏོན་དགོས་ཡ་དེ་འདྲ་ཡོང་གི་རེད། ཁ་ཤས་ས་ལ་མཁྲིས་རྡོ་བསགས་དང་མ་བསགས་བྱས་ནས་དཔེ་དེ་ལྗིད་ཁོག་མང་པོ་ཆགས་ནས་ཨ་ནི་ཡང་མཁྲིས་ཁུག་གི་ད་ལྟ་བསགས་སའི་སྒམ་པོ་དང་མ་སོང་ན་སྒམ་པོ་རྡོལ་བྱས་ནས་ཡང་དེ་འདྲའི་གི་ཡང་མི་ལ་ཚེ་ལ་བར་ཆད་ཡོང་གི་དེ་འདྲ་ཡོད་རེད། ད་དེ་ཚོ་གང་བྱས་སོ་སོ་གི་དེ་ནི་ད་ཚེ་ལ་བར་ཆད་མ་བཏང་ཡག་གི་ཐབས་ལམ་ག་རེ་འདུག་དེ་ཚོ་དགོངས་པ་བཞེས་ནས་སྔོན་ནས་རང་ན་ཚ་དེ་ཚོ་སྔོན་ནས་རང་དོ་སྣང་བྱས་ནས་འདི་གནང་དགོས་རེད་ཞུ་ཡ་ཡིན། ད་དེ་བོད་པའི་སྨན་གྱིས་ད་དེ་ཐོག་ལ་ནད་དང་པོ་གཉིས་པ་གསུམ་པ་ནས་བྱས་ཏེ་ད་རིམ་པས་བྱས་འདི་ན་ཚ་དེ་ཚོ་འཕྲལ་ལ་ད་བོད་པའི་སྨན་གྱི་མཆོག་གྱུར་རེད། ཕན་ཐོགས་ཆེན་པོ་རེད། ནུས་པ་ལམ་སང་ཐོན་གྱི་རེད། ཅིག་ཡག་པོ་ཅིག་བྱས་པ་ནས་གལ་ཏེ་ཉིད་ཀྱི་ན་ཚ་དཔེ་ག་ལ་གང་ཚ་རྙིང་པ་ཆགས་པ་ཡིན་ན་བོད་པའི་སྨན་དེ་རྒྱུན་རིང་པོ་ཞེ་པོ་ཅིག་མཆོད། མུ་མཐུད་ནས་མཆོད། ཨ་ནི་གལ་ཆེ་ཤོས་དེ་ད་གང་ཅི་ཞལ་ལག་འཇམ་ཡས་དེ་རེད། ཨ་ནི་ངའི་གི་བརྙན་ཐུང་གཉིས་པའི་ནང་ལ་ད་མཆིན་པ་ལ་ཕོག་པའི་གི་ཟས་སྐོར་ལ་གསལ་ཞིང་དག་པ་བརྒྱབ་ཡོད། ད་དེ་འགྲེལ་བཤད་ཞུས་ཡོད། སྡེ་ཚན་དབྱེ་བ་ཕྱེ་ནས་གང་ཅི་འབྲུ་རིགས། ཚལ་རིགས། ཤ་རིགས། འོ་རིགས། ད་འོ་མའི་རིགས། ད་དེ་མིན་པའི་གི་ད་གང་ཅི་ཆང་རག་དང་ཚལ་ནི་འགྲེལ་བཤད་ཆ་ཚང་བརྒྱབ་ཡོད། ད་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་ནས་སྔ་སང་ས་ནས་འཛེམ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཚོ་དུས་ཚོད་ཏག་ཏག་ལ་འཛེམ་པ་ཡིན་ན་ན་ཚ་དེའི་གྲས་དེ་འཕེལ་རྒྱས་ཆེན་པོ་དང་ཛ་དྲག་པོ་མ་ཆགས་ཀྱི་ཏན་ཏན་དགེ་མཚན་ཡོད་རེད་ཞུ་ཡ་ཡིན། དེ་སོང་ཙང་ད་ད་ལྟ་ཅིག་གི་ཁ་ཚ་ད་ཧེ་པ་ཊའི་ཊི་སི་བི་ཟེར་དེ་ནི་ད་མང་པོ་ཅིག་འདི་ཟེར་བ་རེད། ནད་འབུ་བྷའི་རུ་སི་ཟེར་དེ་རེད་ཟེར་བ་རེད། ཡིན་ནའང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་བྷའི་རུ་སི་དམིགས་བསལ་གྱི་གྲྭ་ཚང་ཁག་དང་ཨ་ནི་དགོན་སྡེ་ཁག་ནང་ལ་ད་སྐུ་ཞབས་ཚོ་དང་བཙུན་མ་ཚོ་ལ་ཧེ་པ་ཊའི་ཊི་སི་བི་གི་ན་ཚ་དེ་ཡོང་སའི་གི་རྒྱུ་གཞན་དག་ཡོད་མ་རེད་ད། ཆགས་པའི་ཐོག་ནས་ནི་གོ་གི་མ་རེད། ཆང་རག་ནི་མཆོད་གོ་མ་རེད། ཐ་མག་ནག་པོ་ནི་མཆོད་གོ་མ་རེད། ད་ག་ནས་ཡོང་གི་རེད་ཟེར་ན་ད་ལྟ་གོང་དུ་ཞུས་པའི་ད་ཞལ་ལག་དེ་ཚོ་ཞག་ཚི་ཆེན་པོ་དང་དེ་ཚོ་མ་འཇུ་བའི་རྐྱེན་བྱས་ནས་མཆིན་པའི་ནང་ལ་ཨ་ནི་ ཞག་དང་ཨ་ནི་ཁྲག་ནང་ལ་ཞག་ཨ་ནི་མཆིན་པའི་ནང་ད་མཁྲིས་ཁུ་འཕེལ་བ་དེ་འདྲའི་རྐྱེན་བྱས་ནས་མཆིན་པ་ལ་གནོད་བཏང་ནས་ཨ་ནི་ག་ལེ་ག་ལེ་མཆིན་པ་རུལ་ཕྱིན་པ་ཡིན་ན་ད་གང་ཅི་ཁོ་འབུ་དང་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲའི་གི་རྒྱུ་མཚན་དེ་ཚོ་ཡོང་ས་དེ་གཙོ་བོ་དེ་ཞལ་ལག་རེད། ད་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཕོ་བའི་མེ་དྲོད་ཡག་པོ་མེད་པའི་རྐྱེན་རེད། ད་དེ་ཕོ་བའི་མེ་དྲོད་མེད་པ་བཟོ་མཁན་དེ་ཡང་སྐྱར་ཞལ་ལག་རེད། དེ་སོང་ཙང་ད་དེ་ཕོ་བའི་མེ་དྲོད་སྐོར་དེ་ངས་འགྲེལ་བཤད་བརྙན་ཐུང་སྔས་མ་དེ་ལ་འགྲེལ་བཤད་གསལ་པོ་བརྒྱབ་ཡོད། ད་དེ་མི་མང་གི་འཕྲོད་བསྟེན་ལ་ཕན་ན་བསམ་པའི་ང་རང་གིས་མ་བསྐུལ་དང་བླངས་ཐོག་ནས་ཞུ་གི་ཡོད། ད་ད་ལྟ་དེའི་ནད་རྟགས་དེ་རོབ་ཙམ་མཁྱེན་པ་ན་ལམ་སང་དོ་སྣང་གནང་བྱས་ནས་ཨ་ནི་སྨན་ཁང་ལ་བརྟག་དཔྱད་བྱེད་དགོས་འདུག་ཨེམ་ཆི་བསྟེན་དགོས་འདུག་འདི་ཡིན་གཅིག་མིན་གཅིག་གནང་། ཨ་ནི་དམིགས་བསལ་ད་ལྟ་ད་བློ་བཟང་གིས་ཨེ་འདྲས་རེད་ལབ་འདུག་ཁ་ལག་འདི་འཕྲད་གནོད་ཀྱི་རེད་བསམ་པའི་དོ་སྣང་ཡོད་པ་ན་ལམ་སང་འདི་ལ་དོ་སྣང་གནང་བྱས་གནོད་པའི་རིགས་སུ་གྱུར་དང་འཛེམ་གནང་དགོས་རེད། ང་འདི་ལ་དགའ་མ་དགའ་གི་སྐད་ཆ་མ་རེད། ལུས་ལ་ག་རེ་ཕན་གྱི་རེད་ཕན་གྱི་མ་རེད་ཟེར་གཅིག་འདི་བྱས། ད་གཉིས་པ་དེ་སྨན་འདི་རྒྱུན་བསྲིངས་ནས་མཆོད་པ་མ་གཏོགས་འདི་ན་ཚ་འདི་བཟོ་ཡས་ལ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ན་ཚ་ག་རིམ་པས་ཅིག་ཆགས་ཡོང་དུས་འདི་ཟླ་བ་དང་ལོ་གྲངས་ནས་ན་ཚ་འདི་བསགས་ནས་ཡོང་གི་རེད་མ་གཏོགས་ཉི་མ་གཅིག་གཉིས་ནང་ལ་ན་ཚ་འདི་བཟོ་གི་ཡོད་མ་རེད། དེ་སོང་ཙང་སྨན་བཅོས་དེ་ཚོ་ཅིག་བདུན་ཕྲག་གཅིག་གཉིས་ཟས་ནས་ཕན་ཡས་དེ་འདྲ་མ་རེད། དེ་རྒྱུན་རིང་པོ་མཆོད་པ་རེད། དཔེར་ན་དང་པོ་ནད་རྟགས་དང་པོ་ཐོན་པ་ན་ཉུང་མཐའ་ལ་ཟླ་བ་གཅིག་གཉིས་སྨན་ཟས་ན་མི་འདུག་དེ་འདྲའི་ཉི་མ་བདུན་གཅིག་ཟས་པས་ང་ཕོ་བ་དེ་དྲག་འདུག་ཕོ་བ་སྦོས་དྲག་གི་མི་འདུག་ཞེ་སྨན་རྒྱག་ཡས་དྲག་གི་མི་འདུག་ཟེར་དེ་འདྲ་ཅང་མ་རེད། ཁོ་ག་ལེ་ག་ལེ་ཁོ་ན་ཚ་དེ་དང་པོ་ནས་ར་ག་ལེ་ག་ལེ་བསགས་ཀྱི་ཡོད་རེད་བ། དང་པོ་དེ་ནད་རྟགས་ཁྱོན་ནས་མེད་པ་ག་ལ་ན་ཚ་འགོ་བཙུགས་ཚར་རེད། ནང་ལོགས་ལ་ཡིན་ན་ནད་རྟགས་དེ་ཐོན་ཡས་དེ། ཁོ་ན་དེ་ག་ཚོད་ནུས་པའི་གི་ཚད་ནས་ཡར་བརྒལ་ཡོང་དུས་ཨ་ནི་ནད་རྟགས་དེ་ཐོན་གྱི་ཡོད་རེད་བ། འོ་ཡ་ད། ནད་རྟགས་དེ་ཚོ་ག་རེ་ཟེར་ན་ད་དེ་གཟུགས་པོའི་གི་ནང་ལ་ད་སྐྱོན་འདྲ་བོ་ཤོར་ནས་དཀའ་ངལ་རུ་འཕྲད་ཡོང་དུས་ད་བརྡ་གཏོང་བཏང་དགོས་རེད། ད་དེ་སྔོན་ནས་ཨིན་ཇི་སྐད་ལ་སིག་ནལ་སྤྲད་དགོས་རེད། ད་དེ། དེ་ང་རང་ཚོ་དཔེར་ན་དེ་གནམ་གཤིས་ཀྱི་སྔོན་བརྡ་བཏང་ནང་བཞིན་གནམ་གཤིས་གཅིག་སང་ཉིན་ཆར་པ་རྒྱག་གི་རེད། གཅིག་རླུང་འཚུབ་རྒྱག་གི་རེད་ཟེར་སྔོན་བརྡ་བཏང་གི་འདུག་བ། བརྡ་བཏང་ནང་བཞིན་ཁོ་ནང་བཞིན་གྱི་ང་རང་ཚོ་གི་ཡིན་ན་དཔེར་ན་ཐག་རིང་པོ་ཅིག་ལ་དུ་བ་ཡོད་ན་ཨ་ནི་མེ་ཡོད་པས་ཁྱབ་ཟེར་ཅིག་གསུང་གི་འདུག་དཔེར་ན་འདི་འདྲའི་གི་ན་ཚ་འདི་འདྲ་བོ་ཅིག་ཡོད་པ་ཡིན་ན་ཨོ་ད་རྟགས་འདྲ་བོ་འདི་འདྲ་ཡོད་པ་ན་ཏན་ཏན་འདི་ན་ན་ཚ་ཞིག་འདུག་མཁྲིས་པའི་ན་ཚ་རེད་ཤག་འདི་ཕོ་བའི་ན་ཚ་རེད་ཤག་རོབ་ཏུ་མཁྱེན་ཡ་དོན་དག་ལ་ད་འདི་འདུག་ཟེར། འདི་སོང་ཙང་རྟགས་ཁ་ཚ་ད་ཚུར་ལ་ང་བརྡ་བཏང་ཡོང་དུས་ཙམ་པ་ཨིན་ཌི་ཀེ་ཤན་དང་སིག་ནལ་དེ་འདྲ་སྤྲད་ཡོང་དུས་ཙམ་པ་མེ་སེ་ཇི་ཟེར་བ་ད་ཡིན་ན་བརྡ་བཏང་ཡོང་དུས་ཙམ་པ་དེ་དུས་ཡིབ་ཆུང་བྱས་གང་ཡང་མ་རེད་ཟེར་དེ་འདྲ་ཡིབ་ཆུང་བཏང་ནས་ལས་པ་ན་ནི་ཅི་ས་བི་ས་ལ་ནི་ན་ཚ་དེ་སྡུག་ཏུ་སྡུག་ཏུ་འགྲོ་གི་རེད། དེ་སོང་ཙང་ད་དུང་འདུག་ནད་རྟགས་འདྲ་བོ་ཏོག་ཙམ་ཐོན་པ་ན་ལམ་སང་དེ་ད་ངའི་གཟུགས་པོ་ང་ལ་བརྡ་བཏང་གི་འདུག་ད་དེ་ང་དོ་སྣང་བྱས་ན་མ་གཏོགས་འགྲིག་མ་སོང་བསམ་ནས་ལམ་སང་སྨན་བཅོས་བེད་སྤྱོད་བཏང་གནང་དགོས་རེད་བྱས། ད་དེ་ནས་སྨན་མཆོད་ཡས་ལ་དཔེ་མི་སྲིད་བོད་པ་ཚོ་ཉོབ་ཏོ་ཆེན་ཉོབ་ཏོ་གནང་གི་འདུག་ཨ། ཁ་ཤས་ཁག་དེ་འདུག་ཡག་པོ་མི་འདུག་ཨ་ནི་བརྗེད་འགྲོ་གི་འདུག་ཟེར། ད་དེ་དངོས་གནས་ང་ཚོ་འདུག་བསམ་ཙང་ད་ཧང་སང་རེད། སོ་སོའི་གཟུགས་པོ་སྲོག་སྐྱོབ་མཁན། གཟུགས་པོ་གི་ནད་སྐྱོབ་མཁན། གཟུགས་པོ་གི་ལུས་ཟུངས་ཡར་རྒྱས་བཏང་མཁན་གྱི་སྨན་འདི་ཟ་ཡས་ལ་ཨ་ནི་ཉོབ་ཏོ། བརྗེད་འགྲོ་ཡ་བྱས། ཆོ་མེད་ཀྱི་ལས་ཀ་ཟ་ཡ་བཏུང་ཡ་དེ་ཚོ་བརྗེད་ཀྱི་མ་རེད། དཔེར་ན་ཆང་རག་བཏུང་ཡ་ཡིན་ན་ར་ཐ་མག་བཏུང་ཡ་ག་དུས་བརྗེད་ཀྱི་རེད། ད་དེ་ཚོ་དཔེ་དེ་ལྡོག་ཕྱོགས་རེད་བ། དེ་སོང་ཙང་དེ་གཏི་མུག་གི་དབང་དུ་གྱུར་བ་ཡང་ན་རྨོངས་པ་ཡང་ན་ཨིན་ཇི་སྐད་ལ་སི་ཊུ་པིཌ། དངོས་གནས་དྲང་གནས་ད་ལྐུགས་པ་རང་རེད། ད་དེ་འདྲའི་དེ་ནང་ན་ད་ཡག་པོ་མ་རེད། ཨ་ནི་སྨན་ཟ་ཡ་ལ་ཨ་ནི་དཔེ་ད་ཆུ་ཚོད་ཆུ་ཚོད་དཔེ་ཟས་ཟས་པ་བསྡད་དགོས་ཡ་དེ་འདྲ་ཅང་མ་རེད། སྨན་དཔེ་དེ་ཡང་ཀི་ལོ་2-3ཟ་དགོས་ན་དེ་རིལ་བུ་ཆུང་ཆུང་གཉིས་ཞོགས་པ་གཉིས་གཉིས་གཅིག་གཉིས་ག་ཚོད་ན་ཉིན་གུང་དེ་མིག་ཆུ་བཏང་ཡ་ཅིག་རེད། ད་དེ་གི་ཕན་ཐོགས་ནུས་པ་ག་ཚོད་རྒྱ་ཆེན་པོ་རེད། གཅིག་དེ་བྱས། གཉིས་དེ་སྨན་དེ་འགྲོ་སོང་ཆེན་པོ་རྩ་བ་ཉིད་ནས་མ་རེད་ད། ཞེ་པོ་ཅིག་གོང་ཆུང་ཆུང་རེད། སྨན་ན་དཀའ་ལས་ཞེ་པོ་རྒྱག་པ་རེད། ཨེམ་ཆི་ཚོ་སྨན་ཐོག་འགྲོ་ག་ཕེབས་དུས་ཁྱེད་རང་ཚོ་མགོ་ཆུང་། སྨན་རིལ་ནས་དཔེ་ཟླ་བ་ཟླ་བ་རིལ་སྨན་བཙལ་ག་འགྲོ་ནས་ཁ་ཤས་ས་ལ་སྨན་ཁྱོན་ནས་མ་རག་པ་དེ་འདྲའི་གི་སྐུ་ངལ་བསྐྱོན་ནས། ད་སྨན་རྩིས་ཁང་འདྲ་བས་ན་སྨན་ཐོག་དེ་འགྲོ་དུས་ཙམ་པ་སྐུ་ངལ་ཞེ་པོ་ཡོད་རེད། ང་འགྲོ་མྱོང་ངས་མ་ཧ་གོ་གི་ཡོད། རིལ་སྒང་ལ་ཆར་པ་བཏང་དུས་སྤྲོ་གོ་ར་ལྷགས་པ་བརྒྱབ་ནས་དེ་འདྲའི་གི་དཀའ་ལས་བརྒྱབ་ནས་སྨན་མང་པོ་ཚུར་རུག་རུག་བྱས་ནས་བཟོས་སྐྱོག་གི་སྨན་བྱས་ཙང་ང་ཚོའི་བོད་པའི་སྨན་དེ་བདུད་རྩི་ནང་བཞིན་རེད་ཟེར་འདི་རེད་བ། དེ་འདྲའི་གི་སྐུ་ངལ་བསྐྱོན། དེ་ནས་དཔེ་དེ་ག་ཚོད་རེད་བཟོ་ཡས་ཀྱི་དཀའ་ངལ། ད་དེ་འདྲའི་གི་དཀའ་ངལ་དེ་ཚོ་ལ་ཁྱོན་ནས་དགོངས་པ་མ་བཞེས་པ་བྱས་ནས་སྨན་ཅིག་ཞིམ་པོ་མི་འདུག་ཁག་ཐིག་རེད་ཟེར། ངས་ཕྱི་རྒྱལ་དེ་ཚོ་ལབ་ཡོད་རེད། ཁོང་ཚོས་Tibetan medicine is very bitter ལབ་རེད། བི་ཊར་ཟེར། ག་རེ་ལབ་ཀྱི་ལ་ལྐུགས་པ་ཁྱེད་ཚོ། ཁྱེད་ཚོ་ཇ་ཀོ་ཕི་དེ་ག་ཚོད་ཀྱི་བི་ཊར་ཡོད་རེད། ཁྱེད་ཚོ་བཏུང་གི་ཡོད་པ་ཟེར་དགའ་བོ་བྱས་ནས། ཨི་ཊ་ལི་ལ་ཨེགས་པི་རེ་སོ་ཟེར་དེ་འདྲ་ཡོད་རེད། དཔེ་དེ་ཇ་ཀོ་ཕི་ཆུང་ཆུང་ད་དེ་བཏུང་ཡས་ལ་དཔེ་ད་ཁོང་ཚོ་ཤོག་དཀའ་མདོག་བྱེད་ཀྱི་རེད། ཁག་ཐིག་ཁག་ཐིག་རེད། དེ་ཁག་ཏུ་འདུག་ལབ་པ་མ་རེད། སྨན་ཟ་ཡ་ལ་ཁག་ཏུ་འདུག་ལ། ད་དེ་ལྐུགས་པ་མེད་ན་ག་རེ་རེད། ད་ངས་སི་ཊུ་པིཌ་ལབ་གི་ཡོད་ཁོང་ཚོ་ལ། དངོས་གནས་དྲང་གནས་ལབ་གི་ཡོད། ཕྱི་རྒྱལ་ནང་ཁྱེད་རང་ཚོ་དཔེ་སྡུག་ཅག་རེད་ལབ་ཡིན། སྲོག་སྐྱོབ་མཁན་འདི་ལ། འོ་ད་དེ་ང་རང་ཚོའི་ནང་དོན་ངས་ཐད་ཀར་ཞུ་ཡ་ད་ག་ཡིན། བོད་པའི་སྨན་འདི་ལ་ཨ་ནི་ནད་རྙིང་པ་ལ་ཕན་ཐོགས་རྒྱ་ཆེན་པོ་རེད། ད་ཅིག་ཛ་དྲག་གི་ན་ཚ་དེ་འདྲས་ད་ལྟ་དཔེ་དེ་ལམ་སང་ཛ་དྲག་པོ་དེ་ནི་ཕྱི་རྒྱལ་སྨན་འདི་ནུས་པ་ཆེན་པོ་རེད། སྨན་ཁང་ལ་ཕེབས་ན་ག་རེ་ཡིན་ན། ད་ན་ཚ་རྙིང་པ་དེ་ཚོ་རིམ་པས་རིམ་པས་ཡ་ག་ལེ་ག་ལེ་གསོ་ཡ་ལ་བོད་པའི་སྨན་འདི་ཟླ་བ་ཁ་གྲངས་ནས་མཆོད་པ་ཡིན་ན། ཁ་ཤས་ལོ་མཆོད་པ་ཡིན་ན། 100%་ཐམ་པ་ཕན་ཐོགས་ཀྱི་ནུས་པ་ཐོན་གྱི་རེད་ཞུ་ཡ་ཡིན། ད་མཉམ་དུ་ག་རེ་ཟེར་ན་ཨ་ནི་ཞལ་ལག་དེ་ཆ་ཚང་འཛེམ་དགོས་རེད། ད་ཕོག་སའི་རིགས་སུ་གྱུར་ཏེ་འཛེམ། ཕན་པའི་རིགས་སུ་གྱུར་ཏེ་ལག་ལེན་བསྟར་ནས་ཨ་ནི་སྤང་བླང་བྱས་ཏེ། གནོད་པའི་རིགས་དེ་སྤང་། ཕན་པའི་རིགས་དེ་ལག་ལེན་བསྟར་བ་ཡིན་ན་ཨ་ནི་སྨན་གྱི་ཕན་ཡོན། ཟས་ཀྱི་ཕན་ཡོན། ཨ་ནི་སེམས་ལྷོད་པོ་བྱས། ད་དེ་འདྲས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ན་ཚ་དེ་ཚོ་མེད་པ་འགྲོ་ཡ་དང་། ཨ་ནི་གཟུགས་པོ་ཡར་རྒྱས་འགྲོ་ཡ་དང་དེ་ཚོ་ཆགས་ཀྱི་རེད་བྱས་ནས། ད་དེ་ནང་དོན་འདྲ་བོ་ཞིག་ད་ཐད་ཀར་ཞུ་བྱ་ཡིན། ད་དེ་ནས་བོད་པའི་སྨན་གྱི་ཕན་ཐོགས་རྒྱ་ཆེན་པོ་རེད། མཆིན་པ་དང་མཁྲིས་པ་ལ་བོད་པའི་སྨན་གནད་འགག་མང་པོ་ཞེ་པོ་ཡོད་རེད། ད་དེ་ནས་ཡང་དེ་ད་ལྟ་ང་རང་ཚོ་སྙན་སེང་གནང་གསན་གཟིགས་གནང་མཁན་དེ་ཚོ་ཉེ་འདབས་ལ་བོད་པའི་ཨེམ་ཆི་ཡོད་ན་ནི། ད་ན་ད་ཆུང་དྲགས་ནས་ལམ་སང་བོད་པའི་ཨེམ་ཆི་བསྟེན། དེ་མིན་པའི་ད་ཧེ་པ་ཊའི་ཊིས་རེད། མིག་སེར་འཁྱག་ཡ་རེད། ག་རེ་ཡོད་ན་ད་དེ་བསྟེན་པ་ཡིན་ན་ཨ་ནི་ཕན་ཐོགས་དགེ་མཚན་100%་ཐམ་པ་ཡོད་རེད། ད་དེ་ནང་ནས་ནད་པ་ཁ་ཤས་ལ་ཕྱི་རྒྱལ་གྱི་སྨན་གྱི་ད་ལྟ་ཧེ་པ་ཊའི་ཊིས་བི་ལ་ཕྱི་རྒྱལ་གྱི་སྨན་འདི་བཏང་གི་ཡོད་རེད། ཕྱི་རྒྱལ་སྨན་འདི་ད་ལྟ་གང་ཅི་འབུ་འདི་བསད་ཡ་རེད། ད་འབུ་དེ་མེད་པ་བཟོ་ཡ་ལ་ཕྱི་རྒྱལ་སྨན་གྱི་མཉམ་དུ་བོད་པའི་སྨན་འདི་ཡིན་གཅིག་མིན་གཅིག་མཆོད་ན་ཨ་ནི་དགེ་མཚན་ཕན་ཐོགས་རྒྱ་ཆེན་པོ་རེད། ད་ང་ཚོ་ལ་འདི་ཧེ་པ་ཊའི་ཊིས་ནད་པ་མང་པོ་ཡོད། འདི་ལ་ཁོ་རང་ཚོ་གི་ད་ལྟ་ཕྱི་རྒྱལ་གྱི་ད་ལྟ་ནད་འབུ་བསད་ཡ་གི་སྨན་འདི་མཉམ་དུ་ལ་བོད་པའི་སྨན་བཏང་རྐྱང་བྱེད། བོད་པའི་སྨན་འདི་ག་རེ་ཕན་ཐོགས་དགེ་མཚན་ག་རེ་ཡོད་ཟེར་ན། བོད་པའི་སྨན་དེ་གིས་ལུས་ཟུངས་དེ་གསོ་གི་རེད། མེ་དྲོད་གསོ་བ་དང་། ཨ་ནི་དེ་ནང་ལོགས་ལ་ད་དེ་ག་ཚོད་རེད། འབུ་བསད་ཡ་གཅིག་པོ་མ་རེད་བ། ནང་ལོགས་ལ་ཁྲག་བཙོག་པ་ཡོད་དེ་ཚོ་གཙང་མ་བཟོ་ཡིན། འདི་ག་ཚོད་དེ་ཨིན་ཊོག་སི་ཀེ་ཤན་གྱི་ད་དེ་ཁྲག་སྡུག་ཅག་ཡོད་དེ་ཚོ་པིའུ་རི་ཕི་ཀེ་ཤན་ཟེར། ཁྲག་གཙང་མ་བཟོ་ཡ་ལ། ཌི་ཊོག་སི་ཕའི་ཟེར། ད་གང་ཅི་དུག་རིགས་མེད་པ་གཙང་མ་བཟོ་ཡ་ལ་བོད་པའི་སྨན་དེ་ཚོ་རིམ་པས་དཔེ་ཡག་པོ་རེད། ཁྲག་གཙང་མ་བཟོ་ཡ་དང་དེ་ཚོ་བྱས། ཕོ་བའི་མེ་དྲོད་གསོ་ཡ། ཨ་ནི་གཅིག་ལ་ཕན་ནས་གཅིག་ལ་མ་གནོད་པའི་དེ་ཚོ་གི་ད་བོད་པའི་སྨན་ལ་རྒྱབ་སྐྱོར་ཞེ་པོ་ཡོད་རེད། དེ་སོང་ཙང་དཔེར་ན་ཀེ་མོ་དང་རེ་ཌི་ཨེ་ཤན་བཏང་དགོས་ན། བཏང་བའི་ཉིན་མོ་དེ་ད་དེ་བོད་པའི་སྨན་ཉི་མ་གཅིག་གཉིས་ཀྱི་གཞུག་ལ་ཨ་ནི་ཡང་བཏང་ཚར་བའི་གཞུག་ལ་དེ་བོད་པའི་སྨན་དེ་མཆོད་པས་ན། དམིགས་བསལ་རླུང་སྨན་འདྲ་བོ་དེ་ཚོ་མཆོད་པས་ན་ཕན་ཐོགས་དགེ་མཚན་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཅེས་ནས་ཞུ་ཡས་ཡིན། ད་འདི་ང་རང་གི་ཉམས་མྱོང་གི་རོབ་ཙམ་ཞུ་གི་ཡོད། ད་འདི་སོང་ཙང་ད་ཚང་མ་ང་ཚོ་འགྲེལ་བཤད་རྒྱབ་ཐུབ་མ་རེད། ད་ཡག་ཤོས་དེ་ཨེམ་ཆི་བསྟེན་གནང་ཡ་ཅིག་གལ་ཏེ་ཉིད་ཀྱི་ཨེམ་ཆི་ཁྱོན་ནས་མེད་པའི་ས་ཆ་དང་། ཨ་ནི་ཡང་ནད་རྟགས་ཆུང་ཆུང་དེ་འདྲ་ཡོད་དུས་ཙམ་པ་ཅིག་ལམ་སང་ཅིག་དེ་ལ་སོ་སོས་དོ་སྣང་བྱས་ཕན་ཐོགས་ཡོད་ན། ངས་སྨན་སྡེ་ཚན་གཉིས་ཤིག་དེ་ཞུ་གི་ཡོད། དེ་སྡེ་ཚན་གཉིས་དེ། སྡེ་ཚན་གཅིག་དེ་དང་པོ་ནད་རྟགས་ཆུང་བ་དང་ནད་གསར་པའི་སྐབས་དེ་བྱས། གཅིག་དེ་ན་ཚ་རྙིང་པའི་སྐབས་ལ་ཕར་མཆོད་ཡིན། ད་འདི་ཨ་ནི་ཏན་ཏན་གྱི་ད་འདི་ལ་ཅིག་ནད་ལོག་ག་ཚོད་སྨན་ལོག་ཐེབས་ཡས་དང་། ད་ཨིན་ཇི་སྐད་ལ་ནི་སའིཌ་ཨི་ཕེག་ཟེར་དོ། དེ་ཚོ་ཕལ་ཆེར་ཡོང་གི་མ་རེད། ད་འདི་ངས་གང་ཡོང་བྱས་འདུག་ད་ཅིག་ལོ་30་སོ་གྲངས་ཉམས་མྱོང་གི་ཐོག་ནས་དེ་གི་འདི་ན་ཚ་གཞན་དག་ལ་གནོད་ཕོག་བཏང་གི་མི་འདུག་ཞུ་ཡ་ཡིན། ད་བོད་པའི་སྨན་གྱི་སྨན་ལོག་དེ་ཞེ་དྲག་ཉུང་ཉུང་རེད། དཀོན་པོ་རེད། ད་གལ་ཏེ་ཉིད་ཀྱི་ད་རྩ་དང་ཆུ་བརྟག་ལྟ་དུས་རྦད་དེ་ཚ་གྲང་གོ་ལོག་ནས་རྦད་དེ་ནོར་བ་ནི་ད་ནད་ལོག་ག་ཚ་དེ་སྨན་ལོག་ཐེབས་སྲིད་རེད་མ་གཏོགས། དེ་མིན་སྨན་ལོག་ཐོན་ཡ་དེ་བརྒྱ་ཆ་དཔེ་ཉུང་ཉུང་རེད་ཞུ་ཡ་ཡིན། ད་སྨན་ནད་རྟགས་དང་པོ་དེ་ཡོང་དུས་ཙམ་པ། ཕོ་བ་སྦོས་པ་དང་ཟས་འཇུ་རིང་བ་དང་ཟས་ཁག་པ་དང་། ཨ་ནི་ཅིག་གང་ཡོང་རྒྱུ་དེ་ཡིན་ན། དང་པོ་དེ་ལ་ཕོ་བའི་མེ་དྲོད་གསོ་ཡས་ཀྱི་སྨན་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། དང་པོ་དེ་ད་དེ་ཡག་ཤོས་དེ་ད་ཅིག་མང་པོ་ཡོད་རེད། དེ་ཡིན་ན་དེ་ནང་ནས་ད་ཅིག་སྤྱིར་བཏང་གི་ཚང་མས་མཆོད་རུང་བ་དང་རྙོག་དྲ་མེད་རྒྱུ་ཡག་ཤོས་དེ་སེ་འབྲུ་དྭངས་གནས་ཟེར་དེ་རེད། དྭངས་མ་གནས་མཆོག་ལབ་ཀྱི་རེད། ད་དེའི་ཞོགས་པའི་མཆོད་པ་ནི་ཕོ་བ་ཡར་རྒྱས་འགྲོ་ཡ་དང་། ཨ་ནི་ཟས་ཀྱི་བཅུད་ཚང་མ་འཇུ་བ་དང་། ཨ་ནི་དེའི་གཟུགས་པོའི་སྟོབས་འཕེལ་ཡ་དང་། ད་འདི་ལ་ཨ་ནི་སེ་འབྲུ་དྭངས་གནས་དེ་དཔེ་མི་སྲིད་དགེ་མཚན་ཆེན་པོ་དང་ཕན་ཡོན་ཆེན་པོ་རེད་ཞུ་ཡིན། ད་དེ་ཕོ་བའི་མེ་དྲོད་ཡར་རྒྱས་བཏང་ཡ་དེ་བྱས། ད་གཉིས་པ་དེ་ཉིན་གུང་དེ་ལ་གསེར་ཏོག་ལྔ་པ་ཟེར་སྦྱོར། ད་གསེར་ཏོག་ལྔ་པ་ཟེར་དེ་མཁྲིས་པ་ལ་ཕན་གྱི་རེད། དཔེར་ན་མཁྲིས་པའི་གི་ཞེ་སྨན་རྒྱག་པ་དང་། ཅིག་སྐྱུག་སྨན་ལངས་ཡོང་ཡ་དང་། ཨ་ནི་ཁ་ལག་དང་ག་བརླག་པ་དང་། ད་དེ་འདྲའི་བྱས། ཨ་ནི་ཅིག་སྐབས་འགའ་ལ་ཡང་ཅིག་མཁྲིས་པའི་རྡོ་འདྲ་བོ་དེ་འདྲ་བསགས་གྲབས་བྱེད་ཀྱི་ཡོད་ན། བྱེ་མ་འདྲ་བོ་ཆུང་ཆུང་དེ་འདྲ་བསགས་གྲབས་ཡོད་ན། ད་ ད་དེ་གསེར་མདོག་ལྔ་པ་དེ་གི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད། དམིགས་བསལ་གྱི་ད་ཅིག་མཁྲིས་པ་རྒྱས་ནས་མཁྲིས་པ་འཕེལ་ནས་མཁྲིས་ཁུ་མང་པོ་ཆགས་ཡ་ད་དེ་འདྲ་མེད་པ་བྱས། འདི་ཕོ་བ་ལ་ཕན་ཐོགས་ཆེན་པོ་རེད། གསེར་མདོག་ལྔ་པ་དེ་ཉིན་གུང་མཆོད་གནང་ན་ཡག་པོ་ཞེ་པོ་འདུག་ད་དགོང་དག་དེ་ཨ་ནི་ཡག་ཤོས་དེ་ད་ཕོ་བའི་སྨན་ནང་ཡག་ཤོས། ཕོ་བའི་ནང་ལ་ད་གང་ཅི་ཕོ་བའི་མེ་དྲོད་ཡག་པོ་མེད་པའི་རྐྱེན་བྱས་ནས་ཕོ་བའི་ནང་ལ་ཨ་ནི་ཟས་རོ་ལྷག་བསྡད་པ་དང་། ད་ཅིག་སྙིགས་མ་ཟས་ཀྱི་སྙིགས་མ་རོ་ཏོ་དེ་འདྲ་ལྷག་བསྡད་རྒྱུ་དེ་འདྲ་ཡོད་ན་དེ་ཚོ་གཙང་མ་དེ་ཚོའི་རྐྱེན་བྱས་ནས་ཨ་ནི་ཕོ་བའི་ན་ཚ་བཟོ་ཡ་དང་ཕོ་བའི་སྐྲན་དང་ད་དེ་འདྲ་མང་པོ་བཟོ། དེ་ཚོ་མ་བཟོ་བའི་ཆེད་དུ་ཡག་ཤོས་དེ་ཟླ་ཤེལ་ཆེན་མོ་ཟེར་དེ་རེད། ད་ཟླ་ཤེལ་ཆེན་མོ་དེ་དཔེ་མི་སྲིད་ཀྱི་ཟས་དུག་རེད། ད་ཁ་ལག་ཅིག་ཟས་དུག་ད་ཁ་ལག་ཕོག་ཐུག་ཤོར་བ་དེ་ཚོ་ལ་ཨ་ནི་ཟླ་ཤེལ་ཆེན་མོ་དེ་ཕན་ཐོགས་ཆེན་པོ་འདུག་འོ་ད་འདི་དགོང་དག་མཆོད་ན་བྱས་འདི་བྱས། ད་རིམ་པ་གཉིས་པོ་དེ་ད་མཆིན་པའི་ནང་ལ་རྡོ་དང་ཁ་ད་མཆིན་པའི་མ་རེད། མཁྲིས་པའི་ནང་ལ་རྡོ་དང་མཁྲིས་ཁུ་འབེལ་བ་དང་མིག་སེར་འཁྱག་ཡ་དང་ད་དེ་ནས་མཆིན་པ་རྒྱས་པ་དང་ཚིལ་མཛེར་དང་ད་དེ་འདྲའི་སྨན་མང་པོ་ཡོད་རེད། ད་དེ་ཚང་ཚང་མ་ང་རང་གི་ད་ཉམས་མྱོང་ཡོད་པ་ཞུ་གི་ཡིན། ད་མཆིན་པའི་ན་ཚ་གང་ཅི་ཧེ་པ་ཊའི་ཊིས་A B C ཡིན་ན་རེད། མཆིན་རྫས་རྒྱས་པ་ཡིན་ན་རེད། མཆིན་པ་འཕེལ་བ་ཡིན་ན་རེད། མཆིན་པའི་ནུས་པ་ཉམས་པ་ཡིན་ན་ད་འདི་ཐམས་ཅད་ལ་ཡག་ཤོས་ཡག་ཤོས་དེ་ད་ཞོགས་པ་དེ་གུར་གུམ་ཟེར་དེ་རེད། ད་གུར་གུམ་13་སྒང་ལ་ཁྱུང་ལྔ་རྒྱབ་རྒྱུ་དེ་ད་འདི་གུར་གུམ་13་དེ་གུར་གུམ་དང་ཁ་ཆེ་ཤ་ཁ་མི་འདུག་མཆིན་པ་དང་ཁྲག་ལ་མཆོག་ཏུ་གྱུར་པ་ཡག་པོ་འདུག་ད་དེ་ཕན་ཐོགས་དགེ་མཚན་ཡག་པོ་ཞེ་པོ་འདུག་ཅེས་ཞུ་ཡ་ཡིན། དེ་ཁྱུང་ལྔ་དེ་གི་ད་གཉན་ཁ་དང་ཨ་ནི་ཅིག་ཁ་ད་མཆིན་རྫས་དང་དེ་འདྲས་འཕར་བ་དེ་ཚོ་ལ་ད་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་སོང་ཙང་གུར་གུམ་དེ་ཞོགས་པ་བྱས། ཉིན་གུང་དེ་གསེར་ཏིག་ཟེར་གསེར་མདོག་ལྔ་པ་དང་ཏིག་ཏ་བརྒྱད་པ་ཟེར་གསེར་ཏིག་ཟེར་ད་དེ་མཁྲིས་པ་གི་ལ་མཆོག་ཏུ་གྱུར་པ་རེད། ད་དེ་མཁྲིས་པའི་གི་མིག་སེར་འཁྱག་ཡ་ཡིན་ན་རེད། ད་མཁྲིས་པ་གི་རྡོ་ཡིན་ན་རེད། དེ་ཁ་ད་མཁྲིས་པའི་གི་ད་ཞེ་སྨན་རྒྱག་ན་མགོ་ན་ཡ་ད་དེ་མགོ་སེར་རྒྱག་ཡ་ད་མཁྲིས་པའི་རྐྱེན་བྱས་ནས་ད་དེ་འདྲའི་གི་ནད་རྟགས་ཚང་མ་ལ་ཕན་གི་རེད། དམིགས་བསལ་མཁྲིས་པའི་ནང་ལ་ཨ་ནི་ད་དེ་ཀོ་ལེ་སི་ཊོ་རོལ་ལབ་ད་ཁོང་ཚོ་བཞག་ཡོད་པ་དང་ཁྲག་ནང་ལ་མཁྲིས་པ་མ་རེད། མཆིན་པའི་ནང་ལ་བཞག་ཡོད་པ་དང་ཁྲག་ནང་ལ་བཞག་ཡོད་པ་དེ་ཚོ་ལ་གསེར་ཏིག་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་བཞག་བྱས་ནས། འོ་ད་དེ་རོ་ཁག་ཏིག་ཡོད་རེད། ད་དེ་ཚོའི་གྲས་དེ་ཉིན་གུང་བཏང་གནང་ན་གསེར་ཏིག་དེ་དེ་བྱས། ད་དགོང་དག་དེ་ཟླ་ཤེལ་བདུད་རྩི་མ་ཟེར་གྱི་ཡོད་རེད། ད་ཟླ་ཤེལ་བདུད་རྩི་མ་དེ་མིང་ཁོ་ར་བདུད་རྩི་མ་ཟེར་དངོས་གནས་དྲང་གནས་ཕན་ཐོགས་དགེ་རྩ་ཆེན་པོ་རེད། ཕོ་བ་ལ་ཕན་གྱི་རེད། མཆིན་པ་ལ་ཕན་གྱི་རེད། མཁྲིས་པ་ལ་ཕན་གྱི་རེད། ཨ་ནི་མཆེར་པ། ད་འདི་གི་ཕོ་བའི་མེ་དྲོད་དང་ཟས་བཅུད་ཀྱི་ལ་འབྲེལ་བ་ཡོད་པའི་གི་ད་གང་ཅི་དོན་དང་སྣོད་ཚང་མ་ལ་ཕན་ཐོགས་ཆེན་པོ་རེད་ཤག་དེ་སོང་ཙང་ད་གཅིན་སྙི་ན་ཚ་ཡོད་པ་དེ་འདྲ་ཡིན་ན་ཡང་དེ་ཚོ་ལ་ཟླ་ཤེལ་བདུད་རྩི་མ་དེ་ཕན་ཐོགས་ཆེན་པོ་འདུག་ཅེས་ཞུ་ཡ་ཡིན། དེ་སོང་ཙང་ཟླ་ཤེལ་བདུད་རྩི་མ་དེ་དགོང་དག་མཆོད། ད་འདི་ཞལ་ལག་ཁོངས་ལ་ད་འདི་གསུམ་ཆ་ཞལ་ལག་ཁོངས་ལ་རེད། ད་ཞོགས་ཇའི་ཁོངས། ཉིན་གུང་ཞལ་ལག་ཁོངས། དགོང་དག་ཞལ་ལག་ཁོངས། ད་དེ་ནས་ཉལ་ཁ་ལྷ་མོ་དེ་ལ་རླུང་སྨན་ཅིག་ཡིན་གཅིག་མིན་གཅིག་བཏང་དགོས་རེད། ད་རླུང་དེ་དཔེ་དེ་ན་ཚ་འདིའི་གྲས་དེ་ཡོད་ན་མི་ཚང་མ་ལ་རླུང་ཡོད་ཡོད་རེད། ད་སེམས་ཁྲལ་ཡོད་རེད། ཞེད་སྣང་ཡོད་རེད། དངངས་སྐྲག་ཡོད་རེད། དེ་སོང་ཙང་རླུང་སྨན་དེ་ད་ཕྱི་རྒྱལ་ལུགས་སྲོལ་ཁོ་རང་ཡོད་མ་རེད། ང་རང་ད་ལྟ་ཀེ་མོ་དང་རེ་ཌི་ཡོ་བཏང་མཁན་དེ་ཚོ་ལ་རླུང་སྨན་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། ད་ཁོང་ཚོ་རླུང་འཐབ་པ་ར་བསྡད་ཡོད་རེད། ད་རླུང་གི་སེམས་ཁྲལ་གྱི་དཔེ་དེ་སྡུག་བསྔལ་གྱིས་བཏུམས་བསྡད་ཡོད་རེད། ད་ཞེད་སྣང་ཡོད་རེད། ཤི་བའི་ཞེད་སྣང་ད་ཅིག་ག་ཚོད་ང་ཤི་སོང་ནང་མི་ག་རེ་བྱས་ཡོང་བསམ་པའི་ད་དེ་འདྲའི་གི་ད་ཅིག་ང་རང་ཚོ་ད་ཆགས་པ་དང་འབྲེལ་བ་ཡོད་བསྡད་པའི་གི་གང་ཅི་གནས་ཚུལ་མང་པོ་ཅིག་གི་རྐྱེན་བྱས་ནས་སེམས་ནང་ལ་ཞེད་སྣང་དངངས་སྐྲག་ཡོད་སོང་ཙང་དེ་ཚོ་རླུང་ཁ་མར་བཅག་ཡ་རེད། རླུང་སྨན་དེ་ཡིན་གཅིག་མིན་གཅིག་དགོང་དག་མཆོད་དགོས་འདུག་ཅེས་ཞུ་ཡ་ཡིན། ད་དེ་རླུང་སྨན་ནང་ནས་ཡག་ཤོས་དེ་ང་རང་ཉམས་མྱོང་བྱས་ནས་ད་སྤྱིར་བཏང་གི་མང་པོ་ཡོད་རེད། རླུང་སྨན་དེ་ནང་ནས་ད་ཨ་གར་15་དེ་ད་ལྟ་དེ་མཆིན་པའི་ན་ཚ་དང་འབྲེལ་བ་ཡོད་པ་དེ་ལ་ཨ་གར་15་དེ་ཕན་ཐོགས་རྒྱ་ཆེ་ཤོས་རེད་ཤག་བསམ། ད་དེའུ་བྱས་ད་དེ་གཞུག་དེ་ལ་ཨ་ནི། ད་བདུན་ཕྲག་རེ་རེ་ནང་ལ་བྱུང་ན་ཨ་ནི་རིན་ཆེན་རིལ་བུ་དེ་རེ་རེ་མཆོད་ན་ད་རིན་ཆེན་རིལ་བུ་དེ་ཕན་ཐོགས་དགེ་མཚན་ཆེན་པོ་ཞེ་པོ་རེད། ད་དེ་མིང་ཁོ་ར་རིན་ཆེན་ཟེར་རིན་པོ་ཆེ་ལབ་པ་རེད། ད་དེ་སོང་ཙང་ད་དེ་རིན་ཆེན་རིལ་བུ་དེ་ཡང་མང་པོ་ཞེ་པོ་རེད་ན་ད་རིན་ཆེན་རིལ་བུ་ང་རང་གི་ཉམས་མྱོང་ཐོག་ནས་བྱས་པ་ཡིན་ན་ད་ཁྲག་གཙང་མ་བཟོ་བས་ད་དེ་ཁྲག་ནང་ལ་དུག་ཡོད་པ་མཆིན་པའི་ནང་ལ་དུག་ཡོད་པ་ད་གང་ཅི་ཨིན་ཊོག་སི་ཀེ་ཤན་ཅིག་གང་ལྟར་མཆིན་པའི་ནང་ལ་ད་གང་ཅི་ནད་ཕོག་པའི་རྐྱེན་ག་རེ་ཡོད་ན་དེ་ཚོ་ཚང་མ་གཙང་མ་བཟོ་ཡ་ལ་ད་ཡག་ཤོས་གཅིག་དེ་འདི་རེད། རིན་ཆེན་མང་སྦྱོར་ཟེར་ཏེ་དཔེར་ན་ད་གཟའ་ཟླ་བ་གཅིག་ལ་མང་སྦྱོར་མཆོད། ཟླ་བ་གཅིག་ནང་ལ་གཟའ་ཟླ་བ་གཅིག་ལ་ཨ་ནི་རིན་ཆེན་གཡུ་སྙིང་25་ཟེར་ད་དེ་དམིགས་བསལ་གྱི་འདི་རེད། མཆིན་པའི་གི་རིན་ཆེན་རིལ་བུ་རེད། དེ་ནས་ད་གཅིག་དེ་ཕོ་བ་དང་འབྲེལ་བ་ཡོད་པའི་འདི་ལ་ཨ་ནི་ད་བཅུ་དྲུག་ཟླ་ཤེལ་ཟེར་ཏེ། གཅིག་བྱས་གཟའ་ཟླ་བ་གཅིག་ལ་ཨ་ནི་གཟའ་ཟླ་བ་གཅིག་ལ་ད་རིན་ཆེན་གལ་ཆེ་ཤོས་དེ་རིན་སྐད་གྲགས་ཆེ་ཤོས་དེ་རིལ་ནག་ཆེན་མོ་ཟེར་ཏེ། འོ་འདུག་བྱས་ནས་ད་རིན་ཆེན་ག་ཚར་དེ་ གྲང་སྦྱོར་ཆེན་མོ་ལབ་རེད། རིལ་ནག་ཆེན་མོ། ཨོ་ད་འདི་བཞི་དེ་གཟའ་ཟླ་བ་རེ་རེ་མཆོད། ཨ་ནི་རྒྱུན་དུ་བོད་པའི་སྨན་འདི་མུ་མཐུད་ནས་མཆོད་པས་ན་ཨ་ནི་ཕན་ཐོགས་དགེ་ཕན་རྒྱ་ཆེན་པོ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ད་འདི་སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ན་ཚ་མང་ཆེ་བ་ཡོང་ས་དེ་ཞལ་ལག་གི་རྒྱུ་མཚན་སོང་ཙང་། ཨ་ནི་ད་དེ་འདྲའི་གྲས་དེ་ཨ་ནི་ཆང་རག་དང་ད་ཞལ་ལག་འདི་འདྲའི་རྐྱེན་སོང་། ཨ་ནི་དེ་ཚོའི་གྲས་དེ་གསོལ་སྨན་དེ་མཆོད་པ་ཡིན་ན་ཕན་ཐོགས་ཡོད་རེད། ཨ་ནི་ད་གལ་ཏེ་ཉིད་ཀྱི་རིན་ཆེན་རིལ་བུ་ཚང་མ་མེད་པ་ཡིན་ན་ཨ་ནི་རིན་ཆེན་གཡུ་རྙིང་དང་ཨ་ནི་གྲང་སྦྱོར་ཆེན་མོ་དེ། ད་འདི་གཉིས་གཉིས་དེ་ཨ་ནི་ཡང་སྤོས་རེ་སྤོས་རེ་བྱས་ནས་གཟའ་ཟླ་བ་རེ་ལ་མཆོད་གནང་ན་ཨ་ནི་ད་དེ་འདྲས་ཀྱི་བྱས། ཨ་ནི་རིན་ཆེན་རིལ་བུ་མཆོད་པའི་ཉིན་མོ་དེ་སྨན་གཞན་དག་དེ་ཚོ་མཆོད་རྒྱུ་ཡོད་མ་རེད། ཁོའི་ཉི་མ་གཅིག་རིང་ག་དེ། ཨོ་ཡ། ཨ་ནི་ད་དེའི་སྒང་ལ་ཨ་ནི་གལ་ཆེ་ཤོས་དེ་ཞལ་ལག་དེ་ཚོ་འཛེམ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡ་ཡིན། ད་གང་བྱས་མཐའ་དོན་ང་རང་གི་ད་ལྟ་དེ་གང་ཤེས་པ་དང་ཉམས་མྱོང་གང་ཡོད་པ་དེ་མི་མང་ལྷན་རྒྱས་ལ་ཐུགས་ཕན་གསོས་ན་བསམ་ནས་ངས་ཞུས་པ་ཡིན། ཕན་ཐོགས་དགེ་མཚན་ཡོང་གི་ཡོད་མེད་ངས་ཞུ་ཐུབ་ཀྱི་མེད། ཡིན་ན་ཡང་རྒད་པོ་ལོ་མང་པོ་ཅིག་གི་ཉམས་མྱོང་བསགས་བསྡད་རྒྱུ་གི་ད་ཐོག་ནས་ཞུ་གི་ཡོད། ཨ་ནི་དེ་ཨ་ནི་སེམས་དཀར་ཅིག་གཞན་ཕན་ཅིག་བྱུང་ན་བསམ་ནས་བསམ་བློ་བཏང་ནས་སྨན་པ་ཡིན་པའི་ཆ་ནས་ཅིག་ནད་ཀྱི་སྡུག་བསྔལ་མ་མནར་བ་དང་ནད་ཟེར་དེ་ན་ཚ་ཟེར་དེ་བྱུང་སོང་ན་ཨ་ནི་མི་ཚེ་རྦད་དེ་འཕྲོ་བརླག་ཕྱིན་རེད། ཆོས་གནང་ཡས་ལ་མི་ཚེ་ལ་དེ་ཆོས་ལ་བར་ཆད་བཏང་གི་རེད། འཇིག་རྟེན་གྱི་བྱ་བ་བྱེད་ལ་ན་ཚ་བྱུང་ན་འཇིག་རྟེན་གྱི་བྱ་བ་བྱེད་ཐུབ་ཀྱི་མ་རེད། བླ་མ་སྐྱེས་ཆེན་དམ་པ་ཡང་བྱས་ནས་སྐུ་གཟུགས་ལ་སྙུང་གཞི་ཡོད་པ་ནི་འགྲོ་བའི་མཛད་དོན་བྱས་ཞེ་དྲག་ཁག་པོ་རེད། ད་དེ་དངོས་ཡོད་རེད། ཐུགས་ཀྱི་ཐོག་ནས་ད་ཐུགས་དགོངས་ཞེ་ས་མ་ཚོ་སེམས་ཀྱི་ཐོག་ནས་སྐུ་ངལ་ཡོང་གི་ཡོད་མེད་ད་ང་ཚོ་ཞུ་ཐུབ་མ་རེད། ཁོ་གཅིག་ཙམ་ཆོས་ཀྱི་དེ་འདྲས་ཀྱི་རྐྱེན་ནས་སྐུ་ངལ་སེམས་ཁྲལ་དང་དངངས་སྐྲག་མེད་པ་ཡོང་སྲིད་ཀྱི་རེད། ཡིན་ན་ཡང་གཟུགས་པོའི་གི་གང་ཅིའི་ནུས་པ་མེད་པ་ཡིན་ན་ཨ་ནི་ཕྱག་ལས་བྱས་ཡོད་མ་རེད། ད་དེ་ནི་སྐུ་ཞབས་དེ་སྤྱིར་བཏང་ཆོས་པ་ཨ་ཅང་ཅང་ཚང་མ་འཇིག་རྟེན་པ་ཡིན་ན་ད་གང་ཅི་ལུས་ལ་ན་ཚ་ཡོད་ཚར་ཞུ་གོ། འཇིག་རྟེན་གྱི་ལས་ཀ་བྱེད་ཐུབ་མ་རེད། ལས་ཀ་མ་བྱས་ན་ཨ་ནི་དཔལ་འབྱོར་དཀའ་ངལ་འཕྲད་ཀྱི་རེད། དེ་སོ་སོ་ན་བ་ཨ་ཅང་ཅང་ནང་མི་ལ་དཀའ་ངལ་ད་གང་ཅིའི་ཐོག་ནས་གང་ཅི་འཕྲོད་བསྟེན་དེ་གལ་ཆེ་ཤོས་རེད་དོ་ཟེར་ད་དེ་ཞུ་ཡ་བྱས། ཨ་ནི་ཚེ་རིང་པོ་གནས་པ་ཡིན་ན་ཡང་གནས་པ་ལ་ཨ་ནི་སྤུས་དག་པོ་གནས་ཡ་དེ་ཨ་ནི། ཅེས་ད་ཟས་དང་སྤྱོད་ལམ་དང་ཨ་ནི་ཅིག་སེམས་ཀྱི་བདེ་བ་དང་ཨ་ནི་ན་ཚ་བལྟས་དུས་དང་ལམ་སང་སྨན་བཅོས་བྱས་པ་ཡིན་ན་དེ་ཚོ་གི་དགེ་མཚན་ཆེན་པོ་རེད། ཨ་ནི་བོད་པའི་སྨན་དེ་ག་ཚོད་རྒྱུན་རིང་པོ་མཆོད་པ་ཡིན་ན་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཕན་པ་མ་གཏོགས་གནོད་རྩ་བ་ཉིད་ནས་ཡོད་མ་རེད་ཞུས་ན་འགྲིག་གི་རེད། ད་དམིགས་བསལ་གྱི་རྦད་དེ་སྨན་སྤྲད་མཁན་དེ་གི་རྦད་དེ་ཚ་གྲང་ནོར་ནས་ན་ཚ་རྦད་དེ་ཚ་བ་དང་གྲང་བ་ནོར་ནས་དེ་འདྲའི་གི་བརྟག་དཔྱད་ནོར་ཡོད་ན་ནི་ངས་ཞུ་ཐུབ་མ་རེད། མ་སྤྱིར་བཏང་གི་གནོད་གི་མ་རེད། ག་ཚོད་རྒྱུན་རིང་པོ་མཆོད་ན་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། ལགས་སེ། ད་དེ་ངའི་མཐའ་དོན་ང་རང་གི་དེ་བྱས། དེ་ནི་ད་མཐའ་མ་དེ་ད་2023ཕྱིན་པ་རེད། ད་དེ་ལེགས་ན་ཡག་ན་སྡུག་ན་ཕྱིན་པ་རེད། ད་ཡིན་ན་དགའ་བ་སྐྱེ་དགོས་ལ་སྔས་མ་གི་ད་ན་ཚ་སྐད་གྲགས་ཆེན་པོ་དེ་མི་མང་པོ་ལ་ཚེ་ལ་བར་ཆད་བཏང་མཁན་དེ་མེད་པ་དེ་ནི་ང་ཚོ་དངོས་གནས་དྲང་གནས་དགའ་བ་སྐྱེ་དགོས་རེད། ད་མ་འོངས་ལོ་2024དེ་ཨ་ནི་འཛམ་བུ་གླིང་ཞི་བདེ་དང་ཨ་ནི་སྐལ་བ་བཟང་པོ་བྱས། ཨ་ནི་ཅིག་རྙོག་དྲ་དང་ཅིག་ནད་ཡམས་དང་གང་ཅིའི་ཐོག་ནས་མེད་པའི་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བར་གནས་པའི་ཐོག་ཨ་ནི་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཡོད་པའི་ད་ང་རང་གི་སྨོན་ལམ་ཞུ་གི་ཡིན། ལྷན་རྒྱས་ཚོས་སྨོན་ལམ་གནང་རོགས་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་སླར་ཡང་ཨ་ནི་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས།